མ་ནས་བསམས་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམས་པ་ཟེར་གཅིག་བྱས། བདག་གཞན་བརྗེ་བའི་བསམ་པ་ལྔ་བྱས། དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་ཟེར་བ་དེ་ས་བཅད་ལྔ་བྱས། དང་པོ་གསུམ་ལ་སྐྱ་བཤད་མཛད་ནས། བཞི་པ་བདག་གཞན། ཐོག་མ་ནས་ང་རང་ཚོ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་ཚོས་རང་གཅེས་པར་བཟུང་ནས་གཞན་ཡལ་བར་དོར་བ་རེད་བ། འོ་དེའི་གོ་ས་བཅད་ནས། རང་གཅེས་པར་བཟུང་བའི་ཚུལ་ཙམ་གྱིས་གཞན་གཅེས་པར་མཛད། གཞན་ཡལ་བར་གཏོང་བའི་ཚུལ་ཙམ་གྱིས་རང་ཡལ་བར་དོར་བྱས་ནས་བློ་གཉིས་པོ་དེ་གོ་ས་བརྗེས་སོང་ན་དེ་ནི་བདག་གཞན་བརྗེ་བ་ཟེར་མཁན་དེ་རེད། དེ་མ་གཏོགས་རང་གཞན་དུ་བྱས་གཞན་བདག་ཏུ་བྱས་པ་དེ་འདྲ་ནི་ཡོད་མ་རེད། ཡིན་ནའི་སྤྱོད་འཇུག་ནས་དེ་གསུངས་འདུག་བ། སྨན་སོགས་བདག་ཏུ་བྱས་པ་དང་། བདག་ཉིད་དུ་ནི་གཞན་བྱས་ནས་ཟེར་གྱི་དེ་སྒོམ་ཚུལ་དེ། སྨན་པ་ལ་བྱས་ནས་སྒོམ་ཚུལ་གཅིག་རང་དང་མཉམ་པ་ལ་བྱས་ནས་སྒོམ་ཚུལ་གཅིག་རང་ལས་མཐོ་བ་ལ་དམིགས་ནས་སྒོམ་ཚུལ་གཅིག་ཡོད་རེད་བ། རང་ལས་མཐོ་བ་ལ་དམིགས་ནས་ཕྲག་དོག་སྒོམ། རང་དང་མཉམ་པ་ལ་བརྟེན་ནས་འགྲན་སེམས་སྒོམ། རང་ལས་དམའ་བ་ལ་བརྟེན་ནས་བརྙས་སེམས་སྒོམ་ཟེར་གྱི། དེ་འདྲ་གསུངས་བཤད་ཡོད་རེད་བ། འོ་དེ་ཁ་ཐུག་དེ་ནང་ལ་ག་རེ་འདུག་ཟེར་ན་རང་གཞན་དུ་བྱེད། གཞན་རང་དུ་བྱེད་ཟེར་གྱི་བཟོ་ལྟ་འདྲ་ཅིག་དངོས་སུ་ཐོན་གྱི་འདུག་སྟེ། ཡིན་ནའི་དེ་ཁ་ཐུག་དེ་བློ་སྦྱོང་ཡག་པོ་ཅིག་བྱས་དེ་ནས་བསམ་བློ་འདི་ནས་གཏོང་པ་ཡིན་ན་བློ་ཡི་གོ་ས་བརྗེས་པ་མ་གཏོགས་གཞན་པ་རང་གཞན་དུ་བྱེད་པ་དེ་གཞན་བདག་ཏུ་བྱེད་པ་མེད་པ་རེད་གསུང་གི་འདུག་དེ་ཁ་ཐུག་དེ། དེ་ནི་བརྗེ་དགོས་རེད། བདག་གཞན་བརྗེ་བ་ལ་ཕན་ཡོན་ཞེ་དྲག་ཡོད་པ་རེད་བ། ད་དཔེར་ན་རང་གཅེས་པར་འཛིན་པའི་བློ་དེ་ཡིན་ན་ནི་ད་ལྟ་ཡོད་པ་དེ་རང་ལ་སྐྱོན་ཤ་སྟག་བྱེད་ཅིང་སྡུག་བསྔལ་རྣམ་པ་སྣ་ཚོགས་ཀྱིས་རང་ལ་བསྟན་ནས། སྡུག་བསྔལ་ཆེ་བ་ལ་ཆ་བཞག་གི་ཡིན་ན་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ཁོ་གིས་བལྟས་པ་རེད་བ། སྡུག་བསྔལ་ཆུང་བ་ལ་ཆ་བཞག་གི་ཡིན་ན་ད་ལྟ་རང་ལ་དཔེ་ཁབ་ཙམ་གྱི་སྡུག་བསྔལ་ཁབ་བཙུགས་པ་ཙམ་གྱི་སྡུག་བསྔལ་དེ་ཡང་ཁོ་ཡིས་བལྟས་པ་རེད་བ། དེ་ཡིན་ཙང་སྡུག་བསྔལ་ཐམས་ཅད་ནི་རང་གཅེས་པར་འཛིན་པའི་བློ་དེ་གིས་བྱུང་ཤག་ཨ་ནི་བདེ་བ་ཐམས་ཅད་རང་ལ་དཔེར་ན་དམྱལ་བ་ནང་སྐྱེས་ནས་གློ་སིལ་བུ་གཏོང་བ་ཡན་ཆད་སངས་རྒྱས་ཀྱི་གོ་འཕང་མན་ཆད་བདེ་བ་ཚང་མ་ཐམས་ཅད་གཞན་གཅེས་པར་འཛིན་པའི་བློ་དེ་ལ་བརྟེན་ནས་བྱུང་བ་ཤ་སྟག་རེད་བ། དེ་ཡིན་ཙང་ངེས་པར་དུ་ཡང་བདག་གཞན་དེ་བརྗེ་དགོས་ཀྱི་འདུག་གསུངས་སོ་ནམ་ཅིག་རང་གཅེས་པར་འཛིན་པའི་དེ་ཚུལ་ཙམ་གྱིས་གཞན་གཅེས་པར་འཛིན། རང་གཞན་ཡལ་བར་དོར་བའི་ཚུལ་ཙམ་གྱིས་རང་ཡལ་བར་དོར་དགོས་ཀྱི་འདུག་དེ་མ་དོར་ན་སྡུག་བསྔལ་གྱི་མ་གཏོགས་ཡོང་ཡ་མི་འདུག་གསུངས་སོ་ནམ་ཅིག་འོ་དེ་འདྲ་ཅིག་བསམ་བློ་འཁོར་སོང་ན་ཨ་ནི་བརྗེ་ནུས་ཀྱི་རེད་པས་ཟེར་ན་ངེས་པར་དུ་བརྗེ་ནུས་ཀྱི་རེད། རང་དང་གཞན་གཉིས་པོ་དེ་ནི་གཅེས་འཛིན་གྱི་བློ་གཉིས་པོ་དེ་གོ་ས་ངེས་པར་དུ་ཡང་བརྗེ་ཐུབ་ཀྱི་རེད། དེ་ཕ་རོལ་དང་ཚུ་རོལ་དུ་བྱེད་པ་རེད། ཕ་རོལ་ལ་བལྟས་ན་ནི་ཚུ་རོལ་ལ་བལྟས་ན་ཕ་རོལ་ཟེར་ཕར་གཟུགས་པོ་གཏུག་གོ། ཕ་རོལ་ལ་བལྟས་པ་ཡིན་ན་ཕ་རོལ་མི་གཅིག་ཡིན་ན་རང་བསྡད་ས་དེ་ཚུ་རོལ་ཟེར་ནས་ལབ་དགོས་རེད། ཨ་ཏོ་ཟེར་གྱི་ནི་ཕ་རོལ་དང་ཚུ་རོལ་ནང་བཞིན་རེད་མ་གཏོགས་བདག་དང་གཞན་ཟེར་མཁན་དེ། ཐོག་མ་ནས་བདག་དང་གཞན་བདག་ཡིན་ན་བདག་རང་བཞིན་གྱིས་གྲུབ་གྲུབ་པ་ཅིག་དང་གཞན་ཟེར་མཁན་དེ་ཡང་གཞན་རང་བཞིན་གྱིས་གྲུབ་གྲུབ་པ་ཅིག་རྩ་བ་ནས་ཡོད་མ་རེད། ད་ཕ་རོལ་ལ་བལྟས་ན་ཚུ་རོལ་ཡིན་པ་དེ་ནང་བཞིན་བྱས་ན་བདག་གཞན། བདག་གཅེས་པར་འཛིན་པའི་ཚུལ་ཙམ་གྱིས་གཞན་གཅེས་པར་འཛིན་གྱི་ཡིན་ནའི་དེ་བློ་གོམས་སོང་ན་ཨ་ནི་ངེས་པར་དུ་ཡང་སྐྱེ་ཐུབ་ཀྱི་རེད། དཔེར་ན་ང་རང་ཚོ་འཁོར་བ་ཁྲག་གི་ཐིགས་པ་ལ་ཡང་ཨ་ནི་གཅེས་འཛིན་གྱི་བློ་སྐྱེ་ཡོད་རེད་བ། འཁོར་བ་ཁྲག་གི་ཐིགས་པ་ཟེར་དེ་ཕ་མ་གཉིས་མཉམ་པོ་སྐྱེས་པ་ལ་བརྟེན་ནས་ཁུ་ཁྲག་ཅིག་བྱུང་བྱས་ནས་ཁུ་ཁྲག་དེའི་འོད་ཟེར་རྣམ་པར་ཤེས་པ་ཞུགས་ནས། དེ་ནས་བཟུང་སྟེ་ང་ཡི་ལུས་ཟེར་གྱི་ང་ཟེར་གྱི་རང་གི་ལུས་དེ་ལ་གཅེས་པར་ཞེ་དྲག་འཛིན་ཡོད་རེད་བ། དེ་ངོ་མ་བྱེད་ཀྱི་ཡིན་ན་གཞན་གྱི་ལུས་ཀྱི་ཆ་ཤས་ཅིག་རེད་མ་གཏོགས་རང་གི་ལུས་མ་རེད་བ་ཐོག་མ་ཉིད། ཨ་ནི་བློ་གོམས་པའི་དབང་གིས་ནི་རང་གཅེས་འཛིན་དེའི་དབང་གིས་ནི་གཞན་གྱི་ལུས་ཀྱི་ཆ་ཤས་དེ་ལ་ང་ཟེར་གྱི་གཅེས་འཛིན་གྱིས་བཅིངས་ནས། དེ་ལྟ་བུ་གཅེས་འཛིན་གྱིས་བཅིངས་བྱས་ནས་ནི་ཚང་མ་ཐམས་ཅད་དེ་ཡིས་ནི་བྱེད་ཐུབ་ཀྱི་རེད་བ། རང་གཅེས་པར་འཛིན། ངོ་མ་བྱེད་ཀྱི་ཡིན་ན་རང་གི་ལུས་མ་རེད། གཞན་གྱི་ལུས་རེད་འདུག་བ་རེད་བ། ཅི་ཙམ་གོམས་ན་སླ་བར་མི་འགྱུར་བའི་ཆོས་དེ་ཡིན་ན་འགའ་ཡང་ཡོད་པ་མ་ཡིན་ཟེར། གོམས་ན་སླ་བར་མི་འགྱུར་བའི་ཆོས་དེ་འགའ་ཡང་ཡོད་མ་ཡིན་ཟེར། སྤྱོད་འཇུག་ལས་གསུངས་ནང་བཞིན་གོམས་སོང་ན་དེ་ལྟ་བུ་ཡོང་གི་རེད་ཟེར། གཏོང་ལེན་གཉིས་པོ་སྤེལ་མ་སྒོམ་ཟེར་ཏེ་གཏོང་བ་དེ་སྔོན་ལ་ཡོང་གི་འདུག་བ། ལེན་པ་དེ་རྗེས་ལ་ཡོང་གི་འདུག་བ། གཏོང་བ་ཟེར་མཁན་དེ་བྱམས་པའི་དམིགས་པ་ལ་བརྟེན་ནས་གཏོང་དགོས་རེད་བ། སྙིང་རྗེའི་དམིགས་པ་ལ་བརྟེན་ནས་ལེན་དགོས་རེད་བ། འོ་དེ་ཡིན་ཙང་གཏོང་བ་དེ་སྔོན་ལ་ཡོང་གི་ཡོད་པ་དེ་གཞུང་ཆེན་པོ་ཚང་མ་ཐམས་ཅད་དེ་ཡོང་གི་ཡོད་རེད། བླ་མའི་མན་ངག་བྱིན་པ་ཡིན་ན་ལེན་པ་དེ་སྔོན་ལ་བྱས་ནས་གཏོང་བ་རྗེས་ལ་བྱས་ན་ཡག་ཡོད་རེད། དང་པོ་ལས་འབྱུང་ཡང་ལག་ལེན་ལ་ཕྱི་མ་སྔོན་དུ་བྱ་ཞིང་གཏོང་བ་མི་བྱེད་པར་ལེན་པ་གཅིག་པུ་བྱེད་པའང་རུང་། གཏོང་བ་མི་བྱེད་པ་ཅན་ལེན་པ་རྐྱང་རྐྱང་བྱེད་ཀྱི་ཡིན་ན་ཡང་དེ་ཡང་འགྲིག་གི་རེད་ཟེར། དང་པོ་སྡུག་བསྔལ་མ་བླངས་ན་བདེ་བ་བཏང་ཡང་མི་ཕན་པས་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱ་སྙམ་པའི་སྡུག་བསྔལ་སྙིང་རྗེ་སྐྱེས་ནས་དེ་ཡི་སྡུག་བསྔལ་ཐམས་ཅད་སྤུ། སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་རང་ལ་ཚུར་ལེན་པ་དེ་རེད་བ། སེམས་ཅན་གཞན་གྱི་སྡུག་བསྔལ་རང་ལ་ཚུར་ལེན་པ་དེ་རེད། དེ་ཡང་དང་པོ་ནི་ག་རེ་རེད་ཟེར་ན། དམྱལ་བ་མནར་མེད་ནང་ནས་ཡར་འགོ་བཙུགས་བྱས་ནས་དེ་ནས་བྱང་སེམས་རྒྱུན་མཐའ་བ་བར་དུ། སྡུག་བསྔལ་གང་ཡོད་པ་ཚང་མ་ཐམས་ཅད་རང་ལ་ལེན་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཟེར། དམྱལ་བ་མནར་མེད་ཀྱི་ནི་ལུས་ཤིན་ཏུ་ཚ་བ། དམྱལ་བ་མནར་མེད་ཀྱི་ནི་མེ་དེ་ཤིན་ཏུ་ཚ་བ་རེད་བ། དེ་འདྲའི་སྡུག་བསྔལ་དེ་རང་སྟེང་དུ་ནི་ཚུར་ལེན་འོང་སྟེ་ནག་ཕུང་པོ་བྱས་ནས་སྐྲ་བཞར་ནང་བཞིན་བྱས་ནས། སྐྲ་བཞར་ནང་བཞིན་བྱས་ནག་ཕུང་པོ་བྱས་ནས་རང་ལ་ཚུར་སྨིན་བྱས་ནས། རང་ལ་ཚུར་སྨིན་ནས་ནི་ཚུར་ལེན་འོང་སྟེ་བ་ད་པ་ལ་དེ་བ་གཡུག་བཞག་མ་ཡིན་པ། རང་གི་སྙིང་ག་ནས་ཕར་ཐོ་རྒྱབ་པ་ནང་བཞིན་བྱས་ནས་རང་གཅེས་འཛིན་གྱི་གོང་བུ་ཡི་དེ་དུ་བས་ཐོ་རྒྱབ་པ་ནང་བཞིན་བྱས་ནས་རང་གཅེས་འཛིན་གྱི་གོང་བུ་དེ་གཏོར་སོང་སོ་སོ་འདྲ་མི་བྱས་ནས་ཨོ་ཏོ་སུ་ཚུར་ལེན་དགོས་རེད། རང་གཅེས་འཛིན་གོང་བུ་ཡི་དེ་དུ་ལེན་ན་མ་གཏོགས་ཕྱི་རོལ་དུ་དགྲ་དུ་གཡོ་རྒྱུ་ཡོད་མ་རེད་ཟེར། སྡུག་བསྔལ་ག་རེ་ལེན་པ་ཡིན་ནའི། དམྱལ་བ་མནར་མེད་ནས་བཟུང་སྟེ་ནི་དམྱལ་བ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དང་ཉི་ཚེ་ཉི་ཁུ་དང་ནི་ཡི་དྭགས་ཀྱི་སྡུག་བསྔལ་དང་དུད་འགྲོ་གི་སྡུག་བསྔལ་དང་མི་ཡི་སྡུག་བསྔལ་ལྷ་མ་ཡིན་སྡུག་བསྔལ་ལྷ་ཡི་སྡུག་བསྔལ། དེ་ནས་ལམ་ཞུགས་ཀྱི་གང་ཟག་རྣམས་ལ་ཡང་དེ་ནས་རང་རང་གི་གེགས་བྱེད་ཀྱི་སྒྲིབ་པ་དེ་འདྲ་ཡོད་རེད། དེ་ཚང་མ་ཐམས་ཅད་ཚུར་ལེན་ནས་ད་ལེན་ཡ་མེད་མཁན་དེ་སངས་རྒྱས་དང་བླ་མ་གཉིས་པོ་དེ་ལ་ནི་ལེན་ཡ་ཡོད་མ་རེད། ལེན་ཡ་མེད་མ་གཏོགས་གཞན་གང་ག་ཏོག་ཙམ་རང་སྟེང་ལ་ཚུར་ལེན་དགོས་རེད། བློ་གང་ཟག་ལས་དང་པོ་བ་འགའ་ཤས་འགའ་ཤས་ལ་དེ་འདྲ་རྩ་ནས་བྱེད་སྙིང་མ་འདོད་དེ་འདྲ་ཡོང་གི་རེད། སེམས་ཅན་གཞན་གྱི་སྡུག་བསྔལ་དེ་རང་ལ་ཚུར་བླངས་ནས། ཚུར་བླངས་ནས་རང་ཐོག་ཏུ་ནི་མྱོང་སོང་ན་མྱོང་ཐུབ་པ་མི་འདུག་ཐུབ་པ་འདུག་མི་འདུག་ང་རང་ཚོ་བརྟག་དཔྱད་བྱས་ཏེ་ཨ་འོ་དེ་རང་མྱོང་ཐུབ་ཨ་ཡོང་སོང་སོང་ནམ་དེ་འདྲ་དྲན་གྱི་འདུག་བ། དེ་འདྲ་བློ་དྲན་གྱི་འདུག་མི་གཞན་མ་གཅིག་དཔེར་ན་མཛེ་ནད་ཀྱིས་ཕོག་སོང་ན། མཛེ་ནད་ཕོག་པ་དང་ཨ་ནི་གྲིབ་སྐྱོན་གྱིས་ནི་ཁ་གྲག་མ་ཐུབ་པ་དེ་འདྲ་ཆགས་དེ་འདྲ་བྱས། ཨོ་ཁོ་ཡི་ན་ཚ་དེ་ཚང་མ་ཐམས་ཅད་ཚུར་ལེན་བྱས་ནས་ང་ཐོག་ལ་སྨིན་དགོས་རེད་ཟེར་ན་ཨ་ནི་མི་བཟོད་པ་འདྲ་མི་འདུག་སོ་སོ་ཡི་མྱོང་ཐུབ་ཨ་ཡོང་སོ་སོ་འདྲ་མི་དེ་འདྲ་ཅིག་དྲན་གྱི་རེད་བ། དེ་འདྲ་ཅིག་དྲན་དེ་ལས་དང་པོ་བ་ལ་དེ་འདྲ་ཡོང་པ་ཡི་སྲིད་ཀྱི་རེད། དེ་འདྲ་ཡོང་པ་སྲིད་སོང་ན་ག་རེ་བྱེད་དགོས་རེད་ཟེར་ན་ལེན་པའི་གོ་རིམ་རང་ནས་བརྩམས་ཟེར་ཐོག་མར་རང་གི་སྡུག་བསྔལ་དེ་ཚུར་ལེན་དགོས་རེད། རང་གི་སྡུག་བསྔལ་དེ་སྔོན་ལ་ལེན། ཨ་ནི་བློ་དེ་ཕར་གོང་ལ་བཅུག་ནས། རང་གི་སྡུག་བསྔལ་དེ་ག་འདྲ་ལེན་དགོས་རེད་ཟེར་ན་སང་ཉིན་སྡུག་བསྔལ་ང་རང་ཚོ་སྡུག་བསྔལ་ཡོང་གི་རེད་བ། སང་ཉིན་སྡུག་བསྔལ་ཅིག་ཡོང་གི་རེད་བ། སང་ཉིན་སྡུག་བསྔལ་དེ་ཚུར་ལེན་ནས་ད་རེས་ཕར་སྨིན་བཅུག་བྱས་ནས། སང་ཉིན་སྡུག་བསྔལ་དེ་ད་རེས་ནས་ལེན། དེ་ཡག་པོ་བྱུང་སོང་ན་ཟླ་བ་རྗེས་མ་དེའི་སྡུག་བསྔལ་དེ་ཨ་ནི་ད་རེས་ཚུར་ལེན། ཚུར་ལེན་བྱས་ནས་རང་ཐོག་ལ་ཕར་སྨིན་བཅུག་དེ་ག་རེ་རེད་ཟེར་ན་རང་གི་མྱོང་རྒྱུ་རེད་འདུག་རོ། སང་ཉིན་མྱོང་ན་ཡང་མྱོང་དགོས་རེད། ད་རེས་མྱོང་ན་ཡང་མྱོང་དགོས་རེད་ས། སང་ཉིན་སྐབས་ལ་དེ་ད་རེས་མྱོང་བཞག་ནས་ཁོ་དགའ་གི་རེད་བ། ཨ་ནི་ཟླ་བ་རྗེས་མ་མྱོང་ན་ཡང་མྱོང་དགོས་རེད། རང་ཐོག་ལ་མྱོང་དགོས་ཡིན་ས། ཟླ་བ་རྗེས་མ་སྡུག་བསྔལ་དེ་ད་རེས་ནས་ཚུར་བླངས་ནས་རང་ཐོག་ལ་མྱོང་། ཨ་ནི་དེ་ཡག་པོ་ཅིག་བྱུང་སོང་ན་ལོ་རྗེས་མ་གི་སྡུག་བསྔལ་དེ་ཚུར་བླངས། ཨ་ནི་དེ་ཡག་པོ་བྱུང་སོང་ན་མི་ཚེ་ཤི་ཁ་ལ་ཁ་ཡི་བར་དུ་སྡུག་བསྔལ་དེ་ཚུར་བླངས། དེ་ཡག་པོ་ཅིག་བྱུང་ནས་ནི་ལེན་ཐུབ་པ་འདུག་སོང་སོང་ནམ་བྱས་སོང་ན་སྐྱེ་བ་ཕྱི་མ་རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་དེ་གི་སྡུག་བསྔལ་དེ་ཚུར་བླངས་ནས་རང་ཐོག་ལ་མྱོང་། སྐྱེ་བ་ཕྱི་མ་རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་ལ་དེ་ནི་འགྲོ་བ་རིགས་དྲུག་གང་ག་ཡོང་གི་རེད་བ། རང་དང་རྒྱུད་གཅིག་ཏུ་གྱུར་པའི་དམྱལ་བ་པའི་གང་ཟག་དེ་གི་དམྱལ་བའི་གི་སྡུག་བསྔལ་ལ་སོགས་པ་དེ་ཚོ་རང་སྟེང་དུ་བླངས་བྱས་ནས་ནི་རང་ཐོག་ལ་མྱོང་མྱོང་སོང་སོང་སོང་ནམ་བྱས། དེ་ཡང་བ་ཚ་པ་ལ་གཡོ་བ་མ་ཡིན་པར་རང་གཅེས་འཛིན་གྱི་གོང་བུ་ཡི་དོད་དུ་ནི་སྤྲིན་གྱི་ཕུང་པོ་ལ་ཐོག་བརྒྱབ་པ་ནང་བཞིན་བྱས་ནས་དེ་བརྒྱབ་བྱས་ནས་རང་གཅེས་འཛིན་གྱི་གོང་བུ་དེ་ཕར་གཏོར་ནས་ཕར་རྩ་མེད་དུ་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་སོང་སོང་སོང་ནམ་བྱས་རེད། འོ་དེ་འདྲ་ཅིག་བླང་དགོས་རེད། སྡུག་བསྔལ་ཐམས་ཅད་ཚང་མ་ཐམས་ཅད་འོ་དེ་འདྲ་ཚུར་ལེན་གྱིན་ལེན་གྱིན་བྱས་རང་གི་སྡུག་བསྔལ་རྐྱང་རྐྱང་བླངས་བྱས་ནས། རང་གི་སྡུག་བསྔལ་སྐྱེ་བ་ཕྱི་མ་དེ་ཚོ་བླང་ཐུབ་པ་ཆགས་སོང་ན་དེ་ནི་གོམས་གཤིས་ཆེན་པོ་ཆགས་དགོས་པ། དེ་ཆགས་སོང་ན་དེ་ནི་རང་གི་ཨ་མ་དེ་བསམ་བློ་གཏོང་ནས་ཨ་མ་གི་སྡུག་བསྔལ་མྱོང་ལོང་དེ་ཚོ་བསམ་བློ་གཏོང་། ཨ་མ་གི་སྡུག་བསྔལ་དེ་རང་སྟེང་དུ་ལེན། ཨ་མའི་སྡུག་བསྔལ་དེ་ཡོངས་སུ་རྫོགས་པ་གང་ག་ལེན་ཐུབ་པ་འདུག་ན་ཨ་མ་གི་སྐྱེ་བ་ཕྱི་མ་གི་སྡུག་བསྔལ་དེ་ཚོ་བླངས། དེ་ལེན་ཐུབ་པ་འདུག་ན་རང་གི་ཚེ་འདིའི་ཕ་དང་། ཉེ་འབྲེལ་ལ་སོགས་པ་དེ་ནི་ངོ་ཤེས་པ། དེ་ནི་དགྲ་གཉེན་བར་མ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གང་ག་པའི་ཚུར་བླངས་བྱས་ནས་མཚམས་མཚམས་ནས་ལུང་པ་ཕུ་ནས་མདའ་བར་དུ་བསམ་བློ་གཏོང་། མཚམས་མཚམས་ལ་མདའ་ནས་ཕུ་ཡི་བར་དུ་བསམ་བློ་གཏོང་ནས་སྡུག་བསྔལ་ཐམས་ཅད་རང་ལ་ཚུར་ལེན་པ་བྱས་ནས་བསམ་བློ་གཏོང་བྱས་ནས། དེ་འདྲ་བྱས་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོང་གི་ཡིན་པ་རེད། བློ་གོམས་གོམས་གོམས་བྱས་ནས་འགའ་ཤས་ཚེ་ན་ནི་དངོས་སུ་ལེན་ཐུབ་པ་ཡང་དེ་འདྲ་ཡོང་གི་ཡིན་པ་རེད། དངོས་སུ་ལེན་ཐུབ་པ་དེ་འདྲ་ཡོང་པ་དེ་ཧ་མ་ནི་ག་རེ་ཟེར་དགོས་ཡིན་ན་བྱམས་པའི་རྣལ་འབྱོར་པ་ཆེན་པོ་ཟེར་མཁན་དེ་སེམས་ཅན་གཞན་གྱི་སྡུག་བསྔལ་རང་ཐོག་ལ་བས་དངོས་སུ་སྨིན་འོང་མཁན་དེ་འདྲ་བྱུང་ཡང་དེ་འདྲ་ཡོང་གི་ཡིན་པ་རེད། དེ་ལྟར་རེ་ལ་ལེན་པའི་གོ་རིམ་རང་ནས་བརྩམས་ཞེས་པ། ལེན་སྙིང་མ་འདོད་པ་ཅིག་ད་ལྟའི་དགྲ་བོ་དེ་ལ་སྡུག་བསྔལ་སྣ་མིན་ཅིག་བྱུང་ན་སོང་སོང་རམ་དྲན་གྱི་རེད་བ། དེ་འདྲ་བསམ་བློ་མ་གཏོང་བ་ཅིག་རང་གི་སྡུག་བསྔལ་དེ་ལེན་གྱིན་ལེན་གྱིན། ཁྱི་གཅིག་ལ་རྡོ་རྒྱག་གི་འདུག་ན་དེ་ཡང་སྡུག་བསྔལ་དེ་རང་ལ་ཚུར་ལོངས་པ་དེ་འདྲ། ཚེ་ན་ཁོ་འགའ་ཞིག་འགའ་ཞིག་ཁྱི་བས་ངོ་བྱས་ནས་དཀའ་ལས་ཞེ་དྲག་བྱས་ཡོད་དེ་ཁོ་སྡུག་བསྔལ་ཅིག་ཡོང་གི་རེད་བ། དེ་ཡང་རང་ཐོག་ཏུ་ཚུར་ལེན་དེ་འདྲ་བྱེད་དགོས་ཀྱི་ཡིན་པ་རེད། སློབ་པ་དེ་ཉིད་ཀྱང་ཡལ་བའམ་འགྲམ་དུ་བཞག་པ་ལྟ་བུ་མ་ཡིན་པ་ཟེར། ཡལ་འགྲོ་བ་འདྲ་མོ་དང་དེའི་འགྲམ་དུ་བཞག་པ་ལྟ་བུ་དེ་འདྲ་མ་ཡིན་པ། རང་ཐོག་ལ་ཚུར་སྨིན་སོང་སོ་སོ་འདྲ་མོ་བྱས་པ་ཡིན་ན་ཡག་ཡོད་པ་རེད། སྙིང་གི་དབུས་སུ་ལེན་ཟེར། དེ་དག་གི་ཚེ་འཇིགས་དངངས་སྐྱེས་ན་ལེན་པ་ཡིན་ཟེར། དེ་དག་གི་ཚེ་ན་ནི་འཇིགས་སྐྲག་སྐྱེ་གི་འདུག་ན་དངོས་སུ་ལེན་ཐུབ་པ་དང་ཡག་དེ་འདྲ་བྱུང་བ་རེད་ཟེར། ཡག་པོ་ཞེ་དྲག་བྱུང་བ་རེད། འཇིགས་སྐྲག་ཆེན་པོ་ཅིག་ཡོང་གི་རེད་བ། དཔེར་ན་ང་རང་ཚོ་གཞན་གྱི་སྡུག་བསྔལ་ཚང་ཚད་རང་གི་སྙིང་གི་དཀྱིལ་ལ་ཚུར་བླངས་འོང་སྟེ། རང་ལ་ཡང་དེ་ལྟ་བུ་ནི་ན་ཚ་ཡི་སྡུག་བསྔལ་དང་མི་གཞན་གྱིས་ཉེས་རྡུང་གཏོང་བ་ལ་སོགས་པ་དང་མི་གཞན་གྱིས་ཐག་པ་གིས་བཅིངས་པ་ལ་སོགས་པ་དང་ལྕགས་དམར་པོ་བཟོས་བྱས་ནས་རང་གི་ལུས་ལ་ཚུར་གཏོང་བ་ལ་སོགས་པ་དང་དེ་སྡུག་བསྔལ་ཐམས་ཅད་རང་གི་སྙིང་དཀྱིལ་ལ་ལེན་པ་ཡིན་ན་དེ་ཐམས་ཅད་རང་གིས་མྱོང་དགོས་རེད་བ་དང་། ཤ་སྡོང་པོ་སྡོང་པོ་འབར་བ་ལ་སོགས་པ་ཚང་མ་ཐམས་ཅད་རང་གིས་ཚུར་ལེན་དུས་ཀ་རང་གི་ལུས་ཐོག་ལ་སྨིན་དགོས་རེད་བ། སྨིན་འོང་དུས་ཞེད་བྱས་ནས་ད། ཞེ་དྲག་འཇིགས་སྐྲག་ལ་སོགས་པ་དེ་ཚོ་སྐྱེས་སོང་ན་དེ་ཡག་པོ་ཡིན་པའི་རྟགས་རེད་མ་གཏོགས་སྡུག་པོའི་རྟགས་མ་རེད། དེ་ལྟར་སོང་། ལེན་པ་ཡིས། དེ་ལྟར་སོང་ན་དངོས་སུ་ལེན་མ་ནུས་ཀྱང་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་པ་དང་བློ་གོམས་ན་དངོས་སུ་ལེན་ནུས་པའང་འབྱུང་བ་བྱམས་པའི་རྣལ་འབྱོར་པའི་ལོ་རྒྱུས་ལྟར་ཡིན་གསུངས། བྱམས་པས་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ནི་སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར་ཡིད་བཞིན་གྱི་ལུས་སུ་འགྱུར་རོ་ཞེས་དང་། འདོམ་སྐོར་དང་རྡོ་རྗེ་རྒྱལ་མཚན་གྱི་ཚོགས་ལ་རང་གི་ལུས་དེ་ཡིན་ན་ཡིད་བཞིན་གྱི་ནོར་བུ་ཅིག་ལ་བསྒྱུར། ཡིད་བཞིན་ནོར་བུ་དེ་ལ་གང་ལ་གང་འབྱུང་བ་དེ་གང་ལ་གང་འཚམ་འབྱུང་དགོས་རེད་བ། གང་འདོད་པ་དེ་འབྱུང་གི་ཡོད་ས་ནི་ཐོག་མ་དེ་ནི་སེམས་ཅན་ཚ་དམྱལ་བ་དེ་ཚོ་ལ་འགྲམ་ལྕག་ཅིག་ཆར་ཕབ་བྱས་ནས་མེ་ཡི་སྡུག་བསྔལ་ཐམས་ཅད་གང་ག་ཞི་བར་བྱེད། ཆར་པ་ཆེན་པོ་ཕབ་བྱས་ནས་དེ་ནས་དེ་དག་ལ་ནི་ཟས་གོས་ལ་སོགས་པ་དེ་ཚོ་དལ་འབྱོར་གྱི་མི་ལུས་ཏེ། གནས་ཁང་ཡིད་དུ་འོང་བ་ལ་སོགས་པ་དེ་ཚོ་རང་གི་ལུས་ལ་བས་གང་ལ་གང་འདོད། ཟས་ཁང་ཕུན་སུམ་ཚོགས་པར་བསྒྱུར་ནས་གཏོང་བས་ཚིམ་པར་བྱེད། གོས་སུ་བསྒྱུར་ནས་གོན་ཟེར། དགེ་བའི་བཤེས་གཉེན་དུ་གྱུར་ནས་ཆོས་བསྟན་པས་འཚང་རྒྱ་ལ་ཁད་དུ་བྱེད་པར་གསུངས། དེ་ནས་དགྲ་གྲང་དམྱལ་བ་ལ་ཟེར། ཉི་འོད་དང་གོས་སོགས་ཀྱིས་ བློ་སྦྱོང་ཚིག་བརྒྱད་མ་ལ་སོགས་པ་ཚིག་ཁ་འདོན་བྱེད། ཡང་ན་ནི་སྤྱོད་འཇུག་གི་ཚིག་ལ་སོགས་པ་ཚིག་ཁ་འདོན་བྱེད། ཡང་ན་ནི་བྱམས་པའི་རྣལ་འབྱོར་པའི་བརྩམས་བཞག་མཁན་གྱི་ཞེ་དྲག་འདུག་བ། མང་པོ་ཞེ་པོ་ཅིག་འདུག་བ། བློ་སྦྱོང་གི་ཚིག་སྙིང་རྗེ་པོ་ཞེ་པོ་དེ་འདྲ་འདུག་བ། དེ་ཚོ་དྲངས་ཏེ་ཚིག་བློ་ལ་གྱུར་པ་དེ་ཡང་སྦྱང་དགོས་ཀྱི་རེད་ཟེར། དེ་ལ་གསེར་འོད་ནས་གསུངས་པའི་ཚིག་གང་ནི་གཞན་མ་ག་ཅི་མི་ཤེས་ན་ཡང་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་སྐྱིད་གཞན་ལ་གཏོང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་བ་དེ་ཚིག་དེ་སྐྱོར་བ་ཡིན་ན་དེ་ཡང་དེ་ནི་བློ་སྦྱོང་གི་ཚིག་རེད། སྔོན་གྱི་བླ་མ་འགའ་རེས་དེ་ཉིད་དྲང་སྲོང་དུ་མཛད་པའི་ལོ་རྒྱུས་ཀྱང་ཡོད་ཟེར། དེ་གྲངས་ཤ་སྟག་བསགས་འདི་གོ་རེད། དེས་ན་དེར་མ་ཟད་སྤྱོད་ལམ་ཐམས་ཅད་དུ་བྱ་བར་བྱ། ད་ཡི་གེ་ཚར་གཉིས་པ་དེ་ཡང་བསྐྱར་བཤད་བྱེད། བསྐྱར་བཤད་བྱེད་དགོས་རེད། དེ་ད་རེས་དེ་ནང་བཤད་པ་ཡོད་པ་ཡིན་པ། གཙོས་རུ་བ་བཏང་སྙོམས་སྒོམ་པ་དེ། ད་བཏང་སྙོམས་སྒོམ་པ་དེ་ནི་འགོ་གཙོས་ཡིན་ས་ད་ང་རང་ཚོ། མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་དེ་ཚོ་སྒོམ་པར་བྱེད་པ་ལ་ཐོག་མ་དེ་ནི། སེམས་ཅན་ཐམས་ཅད་ལ་སེམས་མཉམ་པ་ཅིག་འདུག་དགོས་ཟེར། སེམས་མཉམ་པ་དེ་མེད་པ་ཡིན་ན་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་གང་ཅི་ཡང་ཕྱོགས་རེ་བ་ཅིག་མ་གཏོགས་ཡོང་གི་མ་རེད་ཟེར། སེམས་མཉམ་པ་ཅིག་འདུག་དགོས་ཟེར། དེ་སེམས་མཉམ་པ་འགྲོ་ཡས་དེ་ལ་དེ་ནི་བཏང་སྙོམས་ཟེར། རང་ལ་བརྟེན་ནས་ཉེ་རིང་བྱེད་མི་ཉན་པ། བཏང་མི་སྙོམས་ཡས་དེ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་ལ་ཉེ་རིང་རེད་བ། ཉེ་རིང་གི་ཆགས་སྡང་གཉིས་པོ་དེ་འདྲེས་འོང་རེད་བ། ད་ཉེ་རིང་མེད་པ་བྱས་པ་ཡིན་ན་མཉམ་པ་རེད་བ། དེ་ཡིན་ཙང་ཉེ་རིང་བྱེད་པ་དེ་རང་ལ་ལྟོས་ནས་ཉེ་རིང་བྱེད་མི་ཉན། གཞན་ལ་ལྟོས་ནས་ཉེ་རིང་བྱེད་མི་ཉན། སངས་རྒྱས་ཀྱི་མཛད་པ་ལ་ལྟོས་ནས་ཉེ་རིང་བྱེད་མི་ཉན། དོན་དམ་པ་ལ་ལྟོས་ནས་ཉེ་རིང་བྱེད་མི་ཉན་ཟེར་དེ་ཚོ་བསམ་བློ་གཏོང་བྱས་ནས་ཨ་ནི་བཏང་སྙོམས་སྒོམ། བཏང་སྙོམས་སྒོམ་ཚར་སོང་ན་དེ་ནས་མར་ཤེས་པ་ཟེར་དེ་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ། དེ་བྱས་མྱོང་བ་དེ་ག་རེ་རེད་ཟེར་ན་རང་གི་སྐྱེ་བ་ལ་གྲངས་མེད་པ། གྲངས་མེད་ནས་གྲངས་མེད་གྲངས་མེད་མང་པོ་བྱས་བྱས་ནས་ཨ་ནི། དེ་ནས་འཇིག་རྟེན་གྱི་ཁམས་ཀྱི་ས་ཐམས་ཅད་དཔེར་ན་ཡུངས་ཀར་ཙམ་གྱི་རིལ་བུར་བསྒྲིལ་བ་ཡིན་ན་ཡང་རང་གི་སྐྱེ་བ་དེ་ཨ་ནི་སྐྱེ་བ་རེ་རེ་ལ་ཡུངས་ཀར་རེ་རེ་བཞག་པ་ཡིན་ན་ས་ཐམས་ཅད་གང་ག་རྫོགས་པ་ཡིན་ན་རང་གི་སྐྱེ་བ་དེ་ལས་མང་ཙམ་ཅིག་བསྡད་ཡོད་རེད། དེ་ལས་མང་ཙམ་ཅིག་གྲངས་མེད་མང་པོའི་བར་དུ་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོ་སྐྱེ་བ་དེ་ཡིན་ན་ཐོག་མཐའ་མེད་པ་ཅིག་རེད་བ། ཐོག་མཐའ་མེད་པ་ཡིན་ཙང་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་ལ་ཐབས་ཁྱོན་ནས་མེད་པ་ཅིག་རེད། ཐབས་མེད་པ་རེད། མ་བྱས་པ་དེ་ཡང་གྲངས་ཀྱིས་མི་ཆོད་པ་བྱས་པ་རེད་མ་གཏོགས་ལན་རེ་རེ་གཉིས་རེ་བྱས་པ་མ་རེད། མི་ཡིས་མ་བྱས་པ་ཁོ་རང་གཅིག་པོ་ལ་ཡང་གྲངས་ཀྱིས་མི་ཆོད་པ་རེད། རི་དྭགས་ཤ་བ་ལྟ་བུ་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད་པ་རེད། ཁྱི་ཡིས་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད་པ་རེད། ང་རང་ཚོ་ཨ་ཡུལ་ལ་སྐྱེས་བྱས་ནས་སེམས་ཅན་རང་གི་ཁྱི་ཁྱི་མོ་བྱས་ནས་དེ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད་པ་རེད། ཞི་མི་ལྟ་བུ་ཅིག་སྐྱེ་བ་ལེན་པ་ལ་ཡང་ང་ཚོ་ཞི་ཕྲུག་བྱས། ཞི་མི་ཨ་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད་པ་མང་པོ་བྱས་ཚར་རེད། བྱིའུ་ལ་ཡང་ང་ཚོ་བྱི་ཕྲུག་བྱས་ནས་བྱིའུ་ཨ་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད་པ་བྱས་ཚར་རེད། སེམས་ཅན་རེ་རེ་ནས་མང་པོ་བྱས་ཚར་རེད། ས་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་ཅི་ཡང་མེད་ལ། མ་བྱས་རིགས་ཀྱི་དེ་ཚེ་འདི་ཡི་མ་དང་ཁྱད་པར་མེད་པ་བྱས་ནས་རང་ལ་དྲིན་གྱིས་ཆོད་པ་རེད་བ། ཚེ་འདི་ཡི་མ་དེ་ཡིན་ན་ཐོག་མར་མངལ་དུ་བཟུང་བ་དེ་ཡིན་ཟེར་ན་ཨ་ནི་དྲིན་དུ་ཆེ་བ། བར་དུ་བཙས་པ་དེ་ཡིན་ཟེར་ན་དྲིན་དུ་ཆེ་བ། ཐ་མ་ཨ་ནི་རང་གི་བདེ་སྟོང་སྒྲུབ་སྟོང་ལ་སོགས་པ་ཚང་མ་ཐམས་ཅད་ཡིན་ན་མཐར་མ་འཁྱོལ་གྱི་བར་དུ་བཟོ་ཡས་དྲིན་དུ་ཆེ་བ། དེ་ཡིན་ཙང་ཐོག་མཐའ་བར་གསུམ་དུ་ཨ་ནི་དྲིན་ཆེ་བ་མང་པོ་བྱས་པ་རེད་བ། དྲིན་ཆེ་བ་དེ་ད་རེས་ང་རང་ཚོ་དྲིན་གཟོ་ཅིག་བྱེད་མ་ཐུབ་ན་ཨ་ནི་མ་འགྲིག་པ་ཅིག་རེད་བ། རང་ཉིད་ད་རེས་ནི་བླ་མ་དཀོན་མཆོག་བཀའ་དྲིན་ལ་བརྟེན་ནས་དེ་ནས་དལ་འབྱོར་གྱི་མི་ལུས་ཐོབ་པ་དང་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་ལ་སོགས་པ་ཕུན་སུམ་ཚོགས་པ་ཚང་མ་ཐམས་ཅད་བྱུང་དུས་སྐབས་ལ་སེམས་ཅན་གྱི་དྲིན་གྱིས་གཟོ་མ་ཐུབ་ན། ཨ་ནི་དམྱལ་བ་ན་བསྡད་པ་དེ་ཡིན་ཟེར་ན་སེམས་ཅན་གྱི་དྲིན་གཟོ་ཐུབ་ཀྱི་མ་རེད། དུད་འགྲོ་ན་བསྡད་པ་དེ་ཡིན་ཟེར་ན་སེམས་ཅན་གྱི་དྲིན་གཟོ་ཐུབ་པ། ཡི་དྭགས་ལ་སྐྱེས་པ་དེ་ཡིན་ཟེར་ན་སེམས་ཅན་གྱི་དྲིན་གཟོ་ཐུབ་ཀྱི་མ་རེད་བ། གཟོ་མ་ཐུབ་ཡིན་ཙང་སེམས་ཅན་དྲིན་གཟོ་བྱེད་པའི་སྐབས་དེ་ད་རེས་ལས་ཡག་ཅིག་ཁྱོན་ནས་མེད་པ་རེད། སེམས་ཅན་ཐམས་ཅད་དྲིན་གྱིས་གཟོ་དགོས་ཀྱི་རེད། དྲིན་གྱིས་གཟོ་དགོས་དེ་སེམས་ཅན་ག་རེ་དགོས་ཀྱི་རེད་ཟེར་ན་སྡུག་བསྔལ་མི་འདོད་ལ་བདེ་བ་དགོས་ཀྱི་རེད་བ། ད་སེམས་ཅན་ཐམས་ཅད་དབུལ་ཞིང་ཕོངས་པ་དེ་དག་ལ་ནི་ཟས་གོས་ལ་སོགས་པ་དེ་ཚོ་སྤྲད་པ་དེ་ཡང་དྲིན་གཟོ་བ་ཙམ་དག་རེད་དེ། ཡིན་ན་དེ་ཙམ་གྱིས་མི་ཆོག་པར་སྡུག་བསྔལ་ཐམས་ཅད་དང་བྲལ་བ་ཞིག་དང་བདེ་བ་ཐམས་ཅད་དང་ལྡན་པའི་སངས་རྒྱས་ཀྱི་གོ་འཕང་ཅིག་ལ་བཀོད་ཐུབ་པ་ཡིན་ན་དེ་ལས་ལྷག་པ་ཅིག་དྲིན་གཟོ་བྱེད་ཡས་མེད་མི་རེད་བ། དེ་ལྟ་བུ་བྱེད་འདོད་ཀྱི་བློ་སྐྱེ་བ་དེ་ལ་དྲིན་གཟོ་ཟེར། དེ་ལྟ་བུ་བསམ་བློ་གཏོང་བྱས་ནས་དེ་ནས་སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་ཡིད་དུ་འོང་བའི་རྣམ་པ་ཅིག་ཏུ་མཐོང་བ་དེ་ཡིད་འོང་གི་བྱམས་པ། ད་སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དེ་སྐྱེས་ཚར་ཟེར་ན་སེམས་ཅན་གྱི་སྡུག་བསྔལ་གྱི་མནར་ཚུལ་དེ་ལ་བསམ་བློ་གཏོང་བྱས་ནས་ཐོག་མར་ལོ་གསོན་ས་ན་ཁྲིད་པའི་ལོ་གཅིག་ཡིན་ནས་ཤན་པ་གི་ལག་པ་གདོང་ཐོག་ག་འདྲ་གདོང་གི་ཡོད་པ། དེ་བཙུགས་ཚུལ་ག་འདྲ་བཙུགས་ཀྱི་ཡོད་པ། ལོ་ཁོ་རང་གི་མིག་ལྟ་ཚུལ་ག་འདྲ་གཏོང་གི་ཡོད་པ། རྐང་ལག་ལ་སོགས་པ་བསྡམས་ནས་ཁོ་སྡུག་བསྔལ་བ་ཉམ་ཐག་པ་ག་འདྲ་ཅིག་ཡིན་པ་དེ་བསམ་བློ་གཏོང་དུས་ཁོ་ལ་སྙིང་རྗེ་ཅིག་སྐྱེ་གི་རེད་བ། ད་ལོ་དེ་ལྟ་བུ་གསོད་ཤན་པའི་ལག་པ་ཐེབས་བཞག་གི་ལོ་དེ་ད་ལྟ་སྡུག་བསྔལ་དེ་ཙམ་ཞིག་མ་ཡིན་པ། ཨ་ནི་རྩྭ་ཟ་བསྡད་ཀྱི་ལོ་དེ་ཡང་དེ་དང་གཅིག་པ་གཅིག་རྐྱང་རེད་བསམ་ས་འདྲ་མི་བྱེད། སྔ་ཕྱི་གཅིག་མ་གཏོགས་དེ་ལྟ་བུ་བྱེད་ཡ་རེད་བ། དེ་འདྲ་བསམ་བློ་གཏོང་། ཨ་ནི་ད་ག་དམྱལ་བའི་རྣམ་སྨིན་དང་དམྱལ་བའི་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ལ་སོགས་པ་དེ་ཚོ་མྱོང་དང་མྱོང་བཞིན་པ་སེམས་ཅན་དེ་དག་ཐམས་ཅད་ལ་སྡུག་བསྔལ་དེ་བསམ་བློ་གཏོང་བྱས་ནས་ནི་སྙིང་རྗེ་ཅིག་སྒོམ། ད་སྡུག་བསྔལ་མྱོང་བཞིན་པ་དེ་དག་དེ་འདྲ་རེད་དེ། ད་ལྟ་སྡུག་བསྔལ་དངོས་སུ་མ་མྱོང་མཁན་གྱི་དམྱལ་བའི་གི་སྡུག་བསྔལ་མ་མྱོང་བ་བྱས་ནས་ལྷ་དང་མི་ཡི་བདེ་བ་ལ་ལོངས་སྤྱོད་ནས་བསྡད་བསྡད་མཁན་དེ་ཚོ་ཡང་ད་གིན་རྩྭ་ཟ་ནས་ལོ་དེ་དང་གཅིག་པ་གཅིག་རྐྱང་གི་སྔ་ཕྱི་གཅིག་མ་གཏོགས་དམྱལ་བ་ནང་འགྲོ་དགོས་རེད་བ། དམྱལ་བ་ནང་འགྲོ་དུས་སྐབས་ལ་ད་ལྟ་མྱོང་བཞིན་པའི་དམྱལ་བ་པ་དེ་དང་གཅིག་པ་གཅིག་རྐྱང་རེད་བ། དེ་བསམ་བློ་གཏོང་བྱས་ནས་སྙིང་རྗེ་ཅིག་སྒོམ། ཨ་ནི་ད་ག་ནང་བཞིན་དུད་འགྲོ་དང་ཡི་དྭགས་ལ་སོགས་པ་དེ་ཚོ་སྐྱེ་བ་དེ་ཡིན་ན་གང་འདྲ་ཡོང་གི་རེད། དེ་ཚོ་སྙིང་རྗེ་སྒོམ་བྱས་ནས་དེ་ནས་མཐར་སེམས་ཅན་ཐམས་ཅད་གང་ག་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་ཅིག་སྐྱེ། དེ་ནས་སེམས་ཅན་གྱི་བདེ་བ་ཕོངས་པ། ཟག་མེད་ཀྱི་བདེ་བ་ད་ཕར་བཞག་ཟག་བཅས་ཀྱི་བདེ་བ་ཅུང་ཟད་ཙམ་ཡོང་བ་དེ་ཡང་འགྱུར་བའི་སྡུག་བསྔལ་ལ་འགྱུར་འགྲོ་གི། དཔེར་ན་ཟག་བཅས་ཀྱི་བདེ་བ་ཕྲ་མོ་ཕྲ་མོ་ཙམ་ཡོང་བ་དེ་ཡང་རྒྱུན་རིང་པོ་མེད་པ་བྱས་ནས་སྡུག་བསྔལ་གྱི་ངོ་བོ་ལ་ཕར་འགྱུར་འགྲོ་གི་རེད་བ། དེ་ལྟ་བུ་ནི་སྡུག་བསྔལ་ནི་བདེ་བ། བདེ་བ་ལ་ནི་སྤྱོད་སྙིང་འདོད་ཀྱི་རེད། བདེ་བ་གང་ཡང་མེད་པ། ཟག་མེད་ཀྱི་བདེ་བ་མེད་པ་ཕར་ཟག་བཅས་ཀྱི་བདེ་བ་ཙམ་ཡང་མེད་པ། འོ་དེ་དག་ལ་ནི་བདེ་བ་དང་བདེ་བའི་གི་རྒྱུ་ཐམས་ཅད་དང་ལྡན་པ་ཅིག་བྱེད་དགོས་གསུངས་སོ་འདྲ་མིན་གྱི་ནི་བྱམས་པ་དེ་སྒོམ། ད་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་བ་དང་བདེ་བ་ཐམས་ཅད་དང་ལྡན་པ་ཅིག་བྱེད་དགོས་རེད་ཟེར་ནས་སྨོན་ལམ་བརྒྱབ་པ་ཙམ་གྱིས་མ་བྱས་པ་དེ་ལྟ་བུ་བདག་གིས་བྱའོ་སྙམ་པའི་ལྷག་བསམ་དེ་བྱེད། ལྷག་བསམ་དེ་བྱེད། ལྷག་བསམ་ཇི་ལྟར་ཟེར་ན་རང་ལ་ནུས་པ་མེད་པ་དེ་ཤེས་ནས་ནུས་པ་སུ་ལ་ཡོད་ན་ཡང་དག་པར་རྫོགས་སངས་རྒྱས་ལ་ཡོད་པ་ནི་ཚད་མས་ངེས་པར་བྱས་བྱས་ནས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ཀྱི་བློ་དེ་བྱེད། དེ་ཡང་དེ་ནི་སེམས་ཅན་ཐམས་ཅད་ལ་དམིགས་ནས་སྒྲུབ་པ་ཙམ་མ་ཡིན་པར་རང་གི་དོན་དུ་ཡང་སངས་རྒྱས་ཀྱི་གོ་འཕང་དེ་མ་བསྒྲུབས་ན་ཐབས་མེད་པ། རང་དང་གཞན་གཉིས་ཀ་ཡི་དོན་དུ་སངས་རྒྱས་ཀྱི་གོ་འཕང་དེ་ངེས་པར་དུ་སྒྲུབ་དགོས་གསུངས་སོ་ནམ་ཞེ་ན། བྱང་ཆུབ་ཀྱི་སེམས་བཅོས་མ་ཚུལ་ཁྲིམས་ཀྱིས་བསྐྱེད་པ་དེ་ལ་བུ་ཆོས་ཀྱི་རང་ཐོབ་པ་བྱང་ཆུབ་སེམས། ད་བདག་གཞན་མཉམ་བརྗེ་ཡི་སྒོ་ནས་སྦྱངས་པ་དེ་ལ་ནི་ཐོག་མར་སེམས་མཉམ་པ་ཟེར། དེ་ནས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་གསུངས་པ་ཟེར། སེམས་མཉམ་པ་ཟེར་མཁན་དེ་ད་ལྟ་ཕན་ཆད་དེ་ལ་ང་རང་ཚོ་རང་གཅེས་པར་འཛིན་ནས་རང་བས་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་པ་བྱས་ནས་བསྡད་དེ། གཞན་སྡུག་བསྔལ་ག་ཚོད་ཀྱང་བྱུང་བ་ཡིན་ན་ཡང་དེ་ལ་མི་འདོད་པ་ཙམ་མི་བྱེད་པ་དེ་དེ་ལྟ་བུ་བྱེད་ཉན་གྱི་མ་རེད། དེ་ཡང་རང་སྡུག་བསྔལ་མི་འདོད་པ་དེ་བཞིན་དུ་སེམས་ཅན་གཞན་ཡང་རང་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད། རང་བདེ་བ་འདོད་པ་དེ་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་པ་གཅིག་རྐྱང་རེད། རང་གཅིག་པུ་བསམ་བློ་གཏོང་རྒྱུ་མི་འདུག་བསམ་བསམ་རྣམས་ཀྱི་དྲན་པ་དེ་མཉམ་པ་ཟེར་གྱི་ཡོད། དེའི་གཞུག་གུ་དེ་ལ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་གསུངས་པ། རང་གཅེས་འཛིན་དེ་ལ་བརྟེན་ནས་ནི་འཇིག་རྟེན་གྱི་ཁམས་སུ་མི་འདོད་པ་ཚང་མ་ཐམས་ཅད་བྱུང་བ་རང་གཅེས་འཛིན་དེ་རེད། མཐོ་རིས་དང་ཐར་པའི་གི་སྲོག་གཅོད་མཁན་གྱི་ཤན་པ་ལྟ་བུ་དེ་ཡང་དེ་ནས་རང་གཅེས་འཛིན་དེ་ཡི་དེ་ལ་བརྟེན་ནས་བྱུང་བ་རེད། མཐོ་རིས་དང་ཐར་པའི་ལམ་ལས་མ་གཏོང་མཁན་དེ་ནི་རང་གཅེས་འཛིན་དེ་བྱུང་བ་རེད་བ། དེ་ཡིན་ཙང་རང་གཅེས་འཛིན་གྱི་དགྲ་བོ་དེ་ཡིན་ན་རང་གི་སྙིང་ལ་གནས་བཞིན་དུ་རང་གི་སྙིང་ལ་གནས་རུ་བཅུག་བྱས་ནས་ལེ་ལན་ཐམས་ཅད་སེམས་ཅན་གཞན་ལ་བདའ་བ་དེ་ཡིན་ན་རང་གི་མ་རུངས་པ་ཞེ་དྲག་རེད། ཚང་མ་ཐམས་ཅད་རང་གཅེས་འཛིན་དེས་བྱས་པ་རེད་བསམ་བསམ་འདྲ་མི་བྱེད་ན་ལེ་ལན་ཐམས་ཅད་ཚང་མ་ཐམས་ཅད་རང་གཅེས་འཛིན་དེ་ལ་ཡར་སྤོང་ཐུབ་པ་ཅིག་ཨ་ནི་གཞན་གཅེས་པར་འཛིན་པ་ཡིན་ན་བདེ་བ་ནས་བདེ་བ་བདེ་བ་ནས་བདེ་བ་མ་གཏོགས་ཡོང་ཡ་ཡོད་མ་རེད་པ། གཞན་གཅེས་པར་འཛིན་པ་ལ་བརྟེན་ནས་སྲོག་གཅོད་སྤོང་། གཞན་གཅེས་པར་འཛིན་པ་ལ་བརྟེན་ནས་མ་བྱིན་ལེན་སྤོང་། ལོག་པར་གཡེམ་པ་སྤོང་། རྫུན་སྤོང་། ཨ་ཏོ་ཟེར་བྱས་ནས་ནི་བདེ་བ་ནས་བདེ་བ་འགྲོ་བའི་ཤ་སྟག་ཨ་ནི་དམྱལ་བ་ནང་མི་སྐྱེ་བ་དཔེར་ན་གནས་སྐབས་ལ་ཡིན་ན་ལྷ་དང་མིའི་ལུས་རྟེན་རྙེད་པ་དང་། ཨ་ནི་གཟུགས་བཟང་བ་དང་ཟས་གོས་ལ་སོགས་པ་རྙེད་སླ་བ་དང་། མཐར་ཐུག་ལ་ཆ་བཞག་གི་ཡིན་ན་ས་དང་ལམ་གྱི་ཡོན་ཏན་གང་ནས་གོང་འཕེལ་དུ་འགྲོ་བྱས་ནས་སངས་རྒྱས་ཀྱི་གོ་འཕང་དེ་ཡང་མགྱོགས་པོ་བྱས་ནས་ཐོབ་ཡ་དེ་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་བ། ཨ་ནི་མང་པོ་བཤད་མི་དགོས་ཅེས་ང་རང་ཚོ་ཐུབ་པའི་དབང་པོ་ནས་རང་ཉིད་བར་དེ་ཐོག་མ་མེད་པ་ནས་འཁོར་བ་མཉམ་དུ་ཡོང་བ་རེད། མཉམ་དུ་འཁོར་བ་འཁོར་ནས་ཡོང་བ་རེད། སྡུག་བསྔལ་མཉམ་དུ་མྱོང་བ་རེད་དེ། ཐུབ་པའི་དབང་པོ་རང་ཡལ་བར་སོང་ནས་གཞན་གཅེས་པར་འཛིན་པ་ལ་བརྟེན་ནས་ད་ལྟ་རང་དོན་ཡང་མཐར་ཕྱིན་གཞན་དོན་ཡང་མཐར་ཕྱིན། རང་ཉིད་ད་ལྟ་ཡི་བར་དུ་ཡང་ནི་འཁོར་བ་ད་ག་འདྲ་མི་ཅིག་མྱོང་བ་རེད་དེ། ད་ལྟ་ཡང་འཁོར་བ་ལས་མ་ཐར། ད་ལྟ་ཡང་འཁོར་བ་ནས་ནི་ཅི་ཐ། འཁོར་བ་གི་མཐའ་མ་དེ་ག་དུས་བར་དུ་ཡང་ནི་རྫོགས་ཀྱི་ཡོད་པ་དེ་ཙམ་གྱིས་རང་གིས་ཧ་གོ་མ་རུང་ང་ཚོ། མཐའ་མའི་དེ་ནི་མཐའ་མ་རྫོགས་ཀྱི་བར་དུ་འཁོར་བ་ནང་འཁོར་དགོས་རེད་བ། ཡང་ངན་སོང་གི་སྐྱེ་སྒོ་ཙམ་ཡང་མ་ཆོད་པ་བྱས་ནས་བསྡད་ཡོད་རེད་བ། ད་ངན་སོང་གི་གཡང་ཁ་ཆེན་པོ་ལ་མར་འཁྱམ་ཆོག་ཆོག་བྱས་ནས་བསྡད་ཡོད་རེད་བ། དེ་འདྲ་བྱས་པ་དེ་ག་རེ་རེད་ཟེར་ན། ཐུབ་པའི་དབང་པོ་རང་ཡལ་བར་དོར་གཞན་གཅེས་པར་འཛིན་པ་ལ་བརྟེན་ནས་བྱུང་བ་རེད། ད་ད་ལྟ་ནི་གཞན་ཡལ་བར་དོར་ནས་རང་གཅེས་པར་འཛིན་པའི་དེ་ཡི་སྐྱོན་གྱི་དབང་གིས་ད་ལྟ་ཡི་བར་དུ་སྡུག་བསྔལ་དེ་ལྟ་བུ་བྱུང་བ་རེད། དེ་ཡིན་ཙང་སྐྱོན་དང་ཡོན་ཏན་གཉིས་པོ་དེ་དེ་ཡི་སྒོ་ནས་ཤེས་ཀྱི་འདུག་དེ་ཡིན་ཙང་དེའི་བློ་གཉིས་པོ་དེ་གོ་ས་མ་བརྗེ་བའི་ཐབས་མི་འདུག་གསུངས་སོ་ན་མི་བྱེད། ངེས་པར་དུ་ཡང་བརྗེ་དགོས་གསུངས་སོ་ན་མི་བྱེད་ནས་བདག་གཞན་བརྗེ་བ་ལ་སྤྲོ་ཤུགས་སྐྱེས་པ་ཟེར། བདག་གཞན་བརྗེ་བ་ལ་ནི་སེམས་སྤྲོ་ཤུགས་ཆེན་པོ་ཞེ་དྲག་ཡོད། འོ་ན་དེ་འདྲ་བརྗེས་པ་དེ་ཁེ་བཟང་ཆེན་པོ་ཞེ་དྲག་འདུག་དེ་ཡིན་ནའི་བརྗེ་ཐུབ་ཀྱི་རེད་པས་ཟེར་ན་ངེས་པར་དུ་ཡང་བརྗེ་ཐུབ་ཀྱི་རེད། བདག་དང་གཞན་ཟེར་དེ་ཕ་རོལ་དང་ཚུ་རོལ་དང་བཅས་པ་རེད། བློ་གོམས་སོང་ན་ངེས་པར་དུ་ཡང་བརྗེ་ཐུབ་ཀྱི་རེད་ཟེར། ད་ལྟ་ང་རང་ཚོ་བློ་མ་གོམས་པའི་དབང་གིས་རང་གཅེས་འཛིན་བྱས་གཞན་ཡལ་བར་དོར་བ་རེད་དེ། བློ་གོ་ས་གཉིས་པོ་དེ་བས་བརྗེས་བྱས་ནས་བློ་འདི་གོམས་གཤིས་ཆེན་པོ་ཅིག་ཆགས་སོང་ན་རང་གཅེས་པར་འཛིན་པའི་ཚོད་ཙམ་གྱིས་གཞན་གཅེས་པར་འཛིན་ཐུབ་ཀྱི་རེད། གཞན་ཡལ་བར་དོར་བའི་ཚོད་ཙམ་གྱིས་རང་ཡལ་བར་དོར་བའི་བློ་དེ་ཡང་སྐྱེ་ཐུབ་ཀྱི་རེད། སྐྱེ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་རང་ཟེར་རྩ་ཆེན་པོ་བྱེད་ཡས་ཀྱི་ལུས་དེ་ཡིན་ན་གཞན་གྱི་ལུས་ཀྱི་ཆ་ཤས་ལ་བརྟེན་ནས་བྱུང་བ་ཞིག་རེད། གཞན་གྱི་ལུས་ཀྱི་ཆ་ཤས་རེད། དེ་ཡང་དེ་ནི་ངར་འཛིན་ལྷན་སྐྱེས་ཀྱི་དབང་གིས་ངའོ་སྙམ་པའི་བློ་ཅིག་སྐྱེས་པ་ཡིན་ཙང་དེ་ལ་གཅེས་པར་འཛིན་པ་རེད། དེ་གཅེས་པར་འཛིན་པའི་ཚོད་ཙམ་གྱིས་གཞན་ལ་ཁ་ཕར་སྤོ་གི་ཡིན་ན་ངེས་པར་དུ་ཡང་བདག་གཞན་ཟེར་མཁན་དེ་བརྗེ་ནུས་ཀྱི་རེད་བསམ་བསམ་ཅིག་བློ་སྟོབས་ཆེན་པོ་སྐྱེས་ནས་སྤོབས་པ་ཆེན་པོ་ཡི་སྒོ་ནས་ནི་བདག་གཞན་བརྗེ་བ་ལ་སྤྲོ་ཤུགས་སྐྱེས་པ། དེ་འདྲ་བྱེད་ཐུབ་ཀྱི་མ་རེད། ད་དེ་ལ་བརྟེན་ནས་གཏོང་ལེན་སྒོམ་པ་ཟེར་ཡིན་ཏེ། གཏོང་ལེན་སྒོམ་ཡ་དེ་ག་རེ་རེད་ཟེར་ན། བྱམས་པའི་དམིགས་པ་རྩལ་དུ་བཏོན་ནས། བྱམས་པའི་དམིགས་པ་དེ་ཡང་ནས་ཡང་དུ་བསམ་བློ་བཏང་བྱས་ནས་སེམས་ཅན་གཞན་ལ་བདེ་བ་གཏོང་དགོས་རེད་པ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་ཟེར་ཏེ། སྙིང་རྗེའི་དམིགས་པ་དེ་ཡང་ནས་ཡང་དུ་སྦྱངས་ནས་སེམས་ཅན་སྡུག་བསྔལ་བ་དེ་དག་བསམ་བློ་བཏང་བྱས་ནས་སེམས་ཅན་སྡུག་བསྔལ་དེ་རང་ཐོག་ལ་ཚུར་ལེན་དགོས་རེད་པ། རང་ཐོག་སྡུག་བསྔལ་ཚུར་ལེན་དགོས་ཡིན་ཙང་བླ་མའི་མན་ངག་བྱས་པ་ཡིན་ན། ལེན་པ་དེ་སྔོན་ལ་ལེན་ནས་ནི་གཏོང་བ་དེ་རྗེས་ལ་གཏོང་བ་ཡིན་ན་ཕན་པ་ཤུགས་ཆེན་པོ་ཡོད་པ་དང་དམིགས་པ་སྐྱོང་བདེ་བ་ཡོད་པ་རེད། དམིགས་པ་སྐྱོང་བདེ་བ། ཐོག་མར་ཕར་གཏོང་པ་ཡིན་ན་ཁོ་སྡུག་བསྔལ་དེ་ཚུར་མ་ལེན་གོང་ལ་ཕར་གཏོང་པ་ཡིན་ན་ཨ་ནི་ཁོ་ལ་དེ་ཙམ་གྱི་བདེ་བ་ཡོང་གི་མ་རེད་བ། ཁོ་སྡུག་བསྔལ་མྱོང་བསྡད་རེད་བ། སྡུག་བསྔལ་དེ་ཚང་མ་ཚུར་ལེན་ནས་མེད་པ་བཟོས་ཚར་སོང་ན་དེ་ནི་ཁོ་ལ་ཕར་གཏོང་པ་ཡིན་ན་ཁོའི་བདེ་བ་དེ་བདེ་བ་ངོ་མ་ཅིག་མྱོང་ཐུབ་ཀྱི་རེད་བ། དེ་ཡིན་ཙང་སྔོན་ལ་ལེན་པ་དེ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་དེ་བྱས། ལེན་པ་དེ་ཡང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་བསམ་བློ་བཏང་ནས་དམྱལ་བ་མནར་མེད་ནས་བཟུང་སྟེ་བྱང་སེམས་རྒྱུན་མཐའ་བར་དུ་སེམས་ཅན་གང་ག་གི་སྡུག་བསྔལ་དེ་ལེན་དགོས་ཀྱི་རེད་བ། དེ་ལེན་དགོས་དེ་ལས་དང་པོ་བདག་ལྟ་བུ་བས་ང་རང་ཚོ་ལྟ་བུ་ཡིན་ན། བློ་དེ་ལྟ་བུ་སྦྱོང་བ་དེ་ཧ་ཅང་ནས་ཁག་པོ་རེད་བ། ཁག་པོ་ཡིན་ཙང་ཐོག་མར་ལེན་པའི་གོ་རིམ་དེ་རང་ཉིད་ནས་བརྩམས་བྱས་ནས་རང་གི་སྡུག་བསྔལ་དེ་སྔོན་ལ་རང་གིས་ལེན་ཡ་བློ་སྦྱོང་བྱས་ནས། ཕྱི་དྲོ་ནས་ཡོང་བའི་སྡུག་བསྔལ་དེ་ནི་སྔ་དྲོ་ནས་བླངས། སྔ་དྲོ་ནས་བླངས་ནས་སྔ་དྲོ་ནས་མྱོང་ཐུབ་པ་བྱས། ཕྱི་དྲོ་ལ་མྱོང་མི་དགོས་པ་དེ་འདྲ་བསམ་བློ་གཏོང་། དེ་ལས་སྦྱངས་སྦྱངས་དགའ་རོགས་ཀྱི་བློ་དེ་གོམས་ཚར་སོང་ན་སང་ཉིན་སྡུག་བསྔལ་དེ་ད་རེས་ནས་ཚུར་ལེན། དེ་ཡང་དགའ་རོགས་ཀྱི་སྦྱངས་སྦྱངས་སྦྱངས་དགའ་རོགས་ཀྱི་རེད་ཚར་སོང་ན་ནི་ཟླ་བ་རྗེས་མ་གི་སྡུག་བསྔལ་དེ་ཚུར་ལེན་ནས་ད་རེས་ནས་མྱོང་ཐུབ་པ་བྱས་ན་བྱས། དེ་ཡག་པོ་སྦྱངས་ཚར་སོང་ན་ལོ་རྗེས་མ་གི་སྡུག་བསྔལ་དེ་བྱས། དེ་ཡག་པོ་སྦྱངས་ཚར་སོང་ན་ལོ་གཉིས་ཙམ་བྱས་གསུམ་ཙམ་བྱས་ཏོག་ཙམ་ཕར་རེ་རེ་ནས་བཏང་ནས་མཐར་ནི་ཚེ་འདི་ཡི་སྡུག་བསྔལ་ཚང་མ་ཐམས་ཅད་རང་ཉིད་ད་རེས་ད་ལྟ་ཉིད་ནས་རང་གིས་ནི་ལེན་ཐུབ་པ་བྱས། རང་གིས་ལེན་ནས་ད་ལྟ་ཉིད་ནས་མྱོང་ཐུབ་པ་བྱེད་པ་དེ་འདྲ་ཅིག་སྦྱང་། དེ་ཡག་པོ་སྦྱངས་སོང་ན་ནི་རང་གི་ཚེ་ཕྱི་མའི་སྡུག་བསྔལ་དེ། རང་གི་ཚེ་ཕྱི་མ་དེ་ཡང་རང་མྱོང་དགོས་རེད་བ་ཁོ། ད་ལྟ་མྱོང་ན་ཡང་མྱོང་དགོས་རེད། ཚེ་ཕྱི་མ་མྱོང་ན་ཡང་མྱོང་དགོས་ཡོད་ཙང་ཚེ་ཕྱི་མ་སྡུག་བསྔལ་དེ་ད་ལྟ་ཉིད་ནས་ཚུར་བླངས་ནས་རང་ཐོག་ལ་ཕར་མྱོང་བར་བཅུག་བྱས་ནས་ཚུར་ལེན། དེ་ཡང་དེ་ནི་ཚེ་ཕྱི་མ་འགྲོ་བ་རིགས་དྲུག་ནས་སྐྱེས་པ་དེ་ཡིན་ཟེར་ན་དེ་ནི། ལྷ་ལས་སྐྱེས་པ་དེ་ཡིན་ཟེར་ན་འཆི་འཕོ་གཏོང་བའི་སྡུག་བསྔལ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། དེ་ད་ལྟ་ཉིད་ནས་ཚུར་ལེན། ལྷ་མ་ཡིན་ལས་སྐྱེས་པ་དེ་ཡིན་ཟེར་ན་ཕྲག་དོག་གི་སྡུག་བསྔལ་ལ་སོགས་པ་དེ་ཚོ་ཚུར་ལེན། མི་ལས་སྐྱེས་པ་དེ་ཡིན་ཟེར་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་དེ་ཚོ་ད་ལྟ་ཉིད་ནས་ཚུར་ལེན། དུད་འགྲོ་ལས་སྐྱེས་པ་དེ་ཡིན་ཟེར་ན་གླེན་ཞིང་གཏི་མུག་པའི་སྡུག་བསྔལ་ལ་སོགས་པ་དེ་ཚོ་ཚུར་ལེན། ཡི་དྭགས་ལས་སྐྱེས་པ་དེ་ཡིན་ཟེར་ན་བཀྲེས་ཤིང་སྐོམ་པའི་སྡུག་བསྔལ་ལ་སོགས་པ་དེ་ཚོ་ཚུར་ལེན་བྱས་ནས་ད་ལྟ་ཉིད་ནས་ཕར་མྱོང་རུ་བཅུག་དེ་འདྲ་བསམ་བློ་གཏོང་། དམྱལ་བ་ན་སྐྱེས་པ་དེ་ཡིན་ཟེར་ན་ཚ་གྲང་གི་སྡུག་བསྔལ་དེ་ཚོ་ཚེ་འདི་ལ་ནི་ཚུར་བླངས་ནས་ད་རེས་ཉིད་ནས་རང་ཐོག་ལ་སྨིན་སོང་བསམ་བསམ་རང་བྱས་ནས་རང་གི་སྡུག་བསྔལ་རྐྱང་རྐྱང་ལེན་བྱས་ནས་དེ་ལ་ཡུན་རིང་པོའི་བར་དུ་སྦྱངས་ནས། བློ་ཡི་གོམས་གཤིས་ཆེན་པོ་ཆགས་ཚར་སོང་ན་ནི་ལེན་པ་དེ་ལ་དགའ་བ་ཅིག་ཡོང་གི་རེད་བ། དེ་ནས་རང་གི་མ་ལྟ་བུ་དེའི་སྡུག་བསྔལ་བསམ་བློ་བཏང་ནས། མ་དེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་སྡུག་བསྔལ་མྱོང་ལུགས་དང་ད་ལྟ་ཡི་གནས་སྐབས་དེ་ལས་དེ་ལྟ་བུ་སྡུག་བསྔལ་མྱོང་ལུགས་དེ་བསམ་བློ་བཏང་ནས་མ་ཡི་སྡུག་བསྔལ་དེ་རང་ཐོག་ལ་ཚུར་ལེན། དེ་ཡག་པོ་ཅིག་ལེན་ཐུབ་སོང་ན་རང་གི་ཕ་དང་ཉེ་འབྲེལ་ལ་སོགས་པ་ཚང་མ་ཐམས་ཅད་སྦྱངས། ནི་གྲོང་པ་ནང་ཕན་ཚུན་དང་། དེ་ནས་གྲོང་ཁྱེར་ནང་ཕན་ཚུན་དང་། དེ་འདྲའི་ངོ་ཤེས་ཚད་ཚང་མ་ཐམས་ཅད་ཀྱི་སྡུག་བསྔལ་ཚུར་ལེན་གྱིན་ལེན་གྱིན་བྱས་རང་ཐོག་ལ་བས་ཚུར་སྤང་གིན་སྤང་གིན་བྱས་ནས་ད་ག་ཚོད་ལེན་བྱས་ནས་བ་ཙ་པ་ལ་བཞག་དང་འགྲམ་ནང་བཞག་ཙམ་གྱིས་མ་ཡིན་པར་རང་གི་སྙིང་གི་དཀྱིལ་དུ་ཚུར་ལེན་ཐུབ་པ། འོ་དེ་འདྲ་བྱེད་དགོས་རེད་ཟེར། འོ་དེ་ཡག་པོ་ཞིག་བྱུང་སོང་ན་དེ་ནས་ལུང་པ་ཕུ་ནས་མདའ་ཡི་བར་དུ་ལེན། མདའ་ནས་ཕུ་ཡི་བར་དུ་ལེན། ཨ་ཏོག་ཙམ་བྱས་བྱས་ནས། སྐབས་འགའ་ཞིག་ལ་དམྱལ་བ་མནར་མེད་ནས་བྱང་སེམས་རྒྱུན་མཐའ་བ་བར་དུ་ནི་འདྲིས་ཀྱི་ལ་སོགས་པ། བྱང་སེམས་རྒྱུན་མཐའ་བ་ལ་ཡང་དེ་ནས་སངས་རྒྱས་པ་ལ་གནས་ངན་ལེན་གྱི་དྲི་མ་ཕྲ་ཞིང་ཕྲ་བ་དེ་ལྟ་བུ་ཡོད་རེད་བ། འོ་དེ་ལྟ་བུ་རང་གིས་ཚུར་ལེན་པ། འོ་དེ་འདྲ་ལེན་བྱས་ནས་བསམ་བློ་གཏོང་དགོས་རེད་ཟེར། དེ་ནས་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ཟེར་ཡིན་ཏེ། དེ་ནས་སེམས་ཅན་གཞན་གྱི་བདེ་བ་ཕོངས་ཚུལ་བསམ་བློ་གཏོང་བྱས་ནས། བདེ་བ་ཕོངས་པ། ཟག་མེད་ཀྱི་བདེ་བ་དང་ཕར་ཟེར་ནས་ཟག་བཅས་ཀྱི་བདེ་བ་ཡང་ཕོངས་བྱས་ནས་བསྡད་དེ་གི་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་རང་གི་ལུས་དེ་ཡིད་བཞིན་གྱི་ནོར་བུ་ཅིག་ལ་བསྒྱུར་བྱས་ནས་གང་ལ་གང་འདོད་པ་དེ་དེ་ལ་དེ་སྤྲོད་བྱས་ནས་ཕར་གཏོང་བ། གོས་འདོད་པ་ལ་གོས་སྟེར། ནོར་འདོད་པ་ལ་ནོར་སྟེར། ཟས་འདོད་པ་ལ་ཟས་སྟེར། གནས་འདོད་པ་ལ་གནས་སྟེར། འགའ་ཞིག་འགའ་ཞིག་ལ་དེ་ནས་དམྱལ་བ་ཚ་དམྱལ་ནང་ལ་ཆུ་ཡི་ཆར་པ་དེ་འདྲ་བབས་རུ་བཅུག་ནས་དམྱལ་བ་གི་མེ་དེ་ཆེ་ཆེ་བྱས་ནས་ཕར་བསད་བྱས་ནས། གློ་བུར་དུ་བདེ་བ་སྲིད་པ་སྲིད་པའི་དེ་དངོས་པོ་དེ་ཐོབ་སོང་སོ་སོ་འདྲ་མི་བྱེད། ཨ་ནི་གནས་མེད་པ་ལ་གནས་པའི་ཁང་བཟང་ཡིད་དུ་འོང་བ་ལ་སོགས་པ་དེ་ཚོ་སྤྲུལ་ནས་སྟེར། དལ་འབྱོར་གྱི་མི་ལུས་ལ་སོགས་པ་དེ་ཚོ་སྤྲུལ་ནས་སྟེར། ཨ་ཏོག་ཙམ་བྱས་ནས་དམྱལ་བ་གྲང་དམྱལ་ནང་ལ་ཤིན་ཏུ་ཚ་བའི་རེག་བྱ། ཨ་ནི་བསྐལ་པ་འཇིག་པའི་མེ་ལ་སོགས་པ་དང་ཉི་མའི་འོད་ཟེར་ལྟ་བུ་དེ་འདྲ་སྤྲུལ་བྱས་ནས་མུན་པ་ནག་པོ་ཐམས་ཅད་བསལ། ཨ་ནི་འཁྱག་རོམ་ལ་སོགས་པ་དེ་ཚོ་ཞི་བར་བྱེད། དམྱལ་བ་གྲང་དམྱལ་གྱི་ལུས་དེ་ཕར་བརྗེ་རུ་བཅུག་བྱས་ནས་རང་གི་དལ་འབྱོར་གྱི་མི་ལུས་དེ། ཡང་བླ་མ་སྤྲུལ་བྱས་ནས་བླ་མ་གིས་ནི་ཆོས་བསྟན་བྱས་ནས་ཟག་མེད་ཀྱི་བདེ་བ་ལ་ཡར་བཀོད་སོང་སོང་སོང་རྣམས་བྱེད། ཡི་དྭགས་རྣམས་ལ་དེ་ནས་བཀྲེས་སྐོམ་གྱི་སྡུག་བསྔལ་ཤུགས་ཆེ་ཡོད་ཙང་ཟས་སྐོམ་གྱི་ཆར་པ་བབས་བྱས་ནས་ཡི་དྭགས་ཐམས་ཅད་གནས་སྐབས་ཀྱི་བདེ་བ་སད་པ་དང་། ཨ་ནི་མཐར་ཐུག་ཆོས་བསྟན་བྱས་ནས་ཟག་མེད་ཀྱི་བདེ་བ་ལ་བཀོད་པ་དང་། དུད་འགྲོ་རྣམས་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ་དང་སྟེ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་བསལ་སོང་སོང་སོང་རྣམས་བྱེད། ཨ་ནི་ཆོས་བསྟན་བྱས་ནས་བདེ་བ་ལ་བཀོད་པ། དེ་འདྲ་ཅིག་སྦྱངས་སྦྱངས་སྦྱངས་བྱས་ནས། མཐར་སངས་རྒྱས་ཀྱི་བར་དུ་སངས་རྒྱས་དང་བླ་མ་ལ་སོགས་པ་དེ་ཚོ་ལ་རང་གི་ལུས་དེ་རྒྱལ་སྲིད་སྣ་བདུན་དང་བཀྲ་ཤིས་རྟགས་བརྒྱད་དང་བཀྲ་ཤིས་རྫས་བརྒྱད་དང་། མཆོད་པའི་ལྷ་མོ་ལ་སོགས་པ་དེ་ཚོ་སྤྲུལ་བྱས་ནས་བླ་མ་ལ་མཆོད་པ་ཕུལ་བ་དང་། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བས། དེ་ལྟ་བུ་ལ་ལུས་ཅིག་ལ་གྱུར་སོང་སོང་སོང་འདྲ་མི་བྱེད། ཨོ་ཏོ་སུ་བྱས་ནས་གཏོང་བ་དེ་དེ་ཡིན་པ་རེད། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ཟེར་དེ་ཨོ་ཏོ་སུ་བྱས་ནས་གཏོང་དགོས་པ་རེད། དེ་སྦྱངས་སྦྱངས་སྦྱངས་ནང་ཤེས་ཚེ་ན་དེ་ནས། གཏོང་ལེན་རླུང་ལ་བསྐྱོན་པའི་འཕྲོ་འདུ་གྱིས་ཟེར་ཏེ་རླུང་ལ་བསྐྱོན་བྱས་ནས་རང་གི་རླུང་དེ་འགྲོ་འོང་བྱེད་དགོས་རེད་བ། ཕར་དབུགས་གཏོང་དགོས་རེད། ཚུར་དབུགས་དེ་ཚུར་རྔུབ་དགོས་རེད་བ། ཕར་གཏོང་པ་དེ་ཡིན་ཟེར་ན་གཏོང་བའི་དམིགས་པ་བྱམས་པའི་དམིགས་པ་རྩལ་དུ་བཏོན་བྱས་ནས་ཕར་གཏོང་བ་ཡིན་སོང་སོང་རྣམས་བྱས། རླུང་དེ་ཚུར་རྔུབ་པ་དེ་ཡིན་ཟེར་ན་རླུང་དེ་ཚུར་རྔུབ་པ་དང་མཉམ་དུ་བྱས་ནས་སེམས་ཅན་གཞན་གྱི་སྡུག་བསྔལ་ཚང་མ་ཐམས་ཅད་རང་གི་སྙིང་གི་སྟེང་དུ་ལེན་སོང་སོང་སོང་རྣམས་བྱས། གང་གང་གང་ ཞེ་དྲག་གོམས་པ་དེའི་ཚེ་ན་རླུང་སྦྱོང་བྱེད་པ་ཁོ་རང་རང་ལ་ནས་གཏོང་ལེན་བྱེད་པ་དེ་ཡོང་གི་རེད་ཟེར། གོམས་ཤུགས་ཆེན་པོ་ཆགས་བྱས་ནས་དཔེར་ན་བྱང་སེམས་བདག་ཉིད་ཆེན་པོ་དེ་ཚོ་དེ་འདྲ་ཡོང་གི་རེད། དེ་ཡིན་ཙང་མགོན་པོ་ཁྱོད་ཀྱི་ཞབས་ཀྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱལ་གྱུར་ན་ཟེར་གི། རྗེ་རིན་པོ་ཆེའི་བསྟོད་པ་དེ་དེ་འདྲ་ཕེབས་དགོས་ཡོད་རེད་ཟེར། མགོན་པོ་ཁྱོད་ཀྱི་ཞབས་ཀྱི་དབུགས་ཙམ་ཡང་ཟེར། མཐའ་དག་འགྲོ་ལ་སྨན་པའི་རྒྱལ་གྱུར་ན་ཟེར། ལམ་ཐུན་མོང་བ་ལ་སྦྱར་བ་ཡིན་ན། གཏོང་ལེན་དེ་ནི་དབུགས་འབྱུང་བ་ཁོ་རང་རང་ལ་གཏོང་ལེན་སྒོམ་དེ་འདྲ་ཡོང་གི་རེད་ཟེར། ཐུན་མོང་མ་ཡིན་པ་ལ་སྦྱར་བ་ཡིན་ན་དེ་ནི་རྡོ་རྗེ་བཟླས་པ་ལ་སོགས་པ་དེ་ཚོ་ལ་སྦྱར་བ་དེ་འདྲ་ཡོང་གི་རེད་ཟེར། དེ་འདྲ་གསུང་གི་འདུག་ང་དེ་འདྲ་བྱས་བྱས་ནས་ང་རང་ཚོ་གཏོང་ལེན་ལ་སྦྱར་བྱས་ནས་ཏོག་ཙམ་སྒོམ་ཡས་དེ་ད་གཉིས་པ་དེ་དེའི་བར་དུ་བཤད་ཚར་བ་བྱས། ད་ནི་ང་རང་ཚོ་སྤྱོད་ལམ་ཐམས་ཅད་ཚིག་གིས་སྦྱང་ཟེར་བ། སྤྱོད་ལམ་ཐམས་ཅད་ཚིག་གིས་སྦྱང་ཟེར། གདུལ་བྱ་ཉན་ཐོས་ཀྱི་སྤྱོད་ལམ་གྱི་གནས་སྐབས་ཚང་མ་ཐམས་ཅད་དུ་བློ་སྦྱོང་གི་དེ་ཚིག་དེ་ཚོ་བློ་ལ་བཅུག་པ་ཡིན་ན། ཨ་ནི་ཕན་པ་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར། བློ་ལ་བཅུག་གིན་བཅུག་གིན་བྱས་པ་ཡིན་ན། ཚིག་དེ་གོ་བ་ལ་བརྟེན་ནས་རང་གི་སེམས་དེ་ང་རང་ཚོ་གོ་བ་ལ་བརྟེན་ནས་ཡར་དྲན་གསོ་ཐུབ་ཀྱི་འདུག་ཨ། ཚིག་ཁྱོན་ནས་བློ་ལ་བཅུག་ཡ་མེད་པ་བྱས་ཏོག་ཙམ་ཡོད་པ་ཡིན་ན་ཨ་ནི་དྲན་ཡ་གལ་ཆེ་མི་འདུག་ཨ། གཞན་མང་པོ་བཅུག་མ་ཐུབ་ན་ཡང་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་གྱི་ཚིག་དེ་དག་བློ་ལ་བཅུག་བྱས་ནས། དེ་འདྲའི་ཚིག་དེ་བློ་ལ་བཅུག་བྱས་ནས། གཏོང་ལེན་སྒོམ་པ་ཡིན་ན་དེ་ནས་ཕན་པོ་ཞེ་དྲག་ཡོང་གི་རེད་ཟེར། སྔོན་གྱི་བླ་མ་འགའ་ཞིག་འགའ་ཞིག་གཏོང་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་དེ་རྐྱང་རྐྱང་བསགས་བྱས་ནས་བཞུགས་དགོས་རེད་ཟེར། དེ་ཡིན་ཙང་དེ་གཉིས་པ་བར་དུ་བྱས། ད་གསུམ་པ་དེ་ཡིན་ན་ནི་དེ་ཡིན་པ་དེ་མང་པོ་ཡོང་གི་ཡོད་པ་ཡིན་ཙང་རྩ་ཆོས་བྱེད་པ་ནང་ལ་དེ་བྱང་ཆུབ་ལམ་ལ་ཕར་བསྒྱུར་ཐུབ་པ་ཡིན་ན། རྐྱེན་ངན་ག་ཚོད་བྱུང་བ་ཡིན་ནའི་ཞེད་མི་དགོས་ཡོང་གི་རེད་བ། རྐྱེན་ངན་ག་ཚོད་བྱུང་བ་ཡིན་ནའི་དེ་ཆོས་རེད་འགྲོ་གི་རེད་བ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ནི། སྙིགས་མའི་དུས་འདིར་འདི་ཤིན་ཏུ་ཕན་ཡོན་ཆེ་སྟེ། ཆོས་རྐྱེན་ལ་བར་ཆད་མང་ཞིང་། དེ་ནས་རྐྱེན་སྤོང་མི་ཐུབ་པས་སྐབས་འགའ་རྐྱེན་མཐུན་རྐྱེན་དུ་བསྒྱུར་ཐུབ་པ་དགོས། དེ་མེད་པ་ཡིན་ན་དེ་ནས་རྐྱེན་བཟང་པོ་ཞིག་བྱུང་བ་ཡིན་ནའི་བཟང་པོ་དེ་ལ་དེ་ནས་ཆོས་ཤོར་འགྲོ་གི་འདུག་བ། རྐྱེན་བཟང་པོ་ཟེར་མཁན་དེ་ང་རང་ཚོ་དཔལ་འབྱོར་ཆེ་རུ་འགྲོ་བ་ལ་སོགས་པ་དང་། རང་གི་ལུས་པོ་བདེར་འགྲོ་བ་ལ་སོགས་པ་དང་། རང་དེ་དབང་ཐང་ལ་སོགས་པ་དེ་ཚོ་བྱུང་བ་དང་། དེ་འདྲའི་གནས་སྐབས་སུ་ཨ་ནི་ཆོས་ཤོར་འགྲོ་བྱས་ནས། འཇིག་རྟེན་གྱི་བྱ་བ་དེ་མང་རུ་མང་རུ་འགྲོ་དུས་ཁོ་ལ་ཆོས་ཤོར་འགྲོ་གི་འདུག་བ། ཐ་ན་ཆ་བཞག་གི་ཡིན་ན་རང་གི་ཁས་ལེན་པའི་ཁ་འདོན་ལ་སོགས་པ་དེ་ཚོ་བྱེད་ལོང་མེད་པ་འདྲ་མི་འདྲ་ཆགས་འགྲོ་གི་རེད་པ། དེ་ཡིན་ཙང་ཅི་དྲག་ན་ཡང་ཅི་དྲག་ཡོང་གི་ནི་ཆོས་དེ་ཅིག་ཤོར་འགྲོ་གི་རེད། སྡུག་བསྔལ་བྱུང་བ་དེ་ཡི་ཚེ་ན་བར་ཆད་བྱུང་བྱས་ནས་དེའི་དབང་གིས་ཡང་ཆོས་དེ་ཅིག་ཤོར་འགྲོ་གི་རེད། ད་རྐྱེན་ངན་ལམ་དུ་ཁྱེར་བའི་གདམས་ངག་དེ་ཡོད་པ་ཡིན་ན་དེ་ནི་ཚང་མ་ཐམས་ཅད་ཆོས་ལ་ཕར་སྦྱར་ཆོག་གི་རེད་ཟེར། དེ་ཡང་ཆོས་པ་འགའ་ཞིག་ནི་གོས་སོགས་སྦྱོང་བསམ་པའི་སྒོ་ནས་བསྒྱུར་བ་དང་སྦྱོར་བའི་སྒོ་ནས་བསྒྱུར་ཚུལ་གཉིས་ཡོད་ཟེར། རྐྱེན་ངན་ལམ་དུ་བསྒྱུར་ཚུལ་དེ་ངེས་པར་དུ་དགོས་པ་རེད། ད་དེ་ལ་བསྒྱུར་ཚུལ་དེ་ག་འདྲ་ཞིག་བསྒྱུར་དགོས་རེད་ཟེར་ན། བསམ་པའི་སྒོ་ནས་བསྒྱུར་བ་དང་སྦྱོར་བའི་སྒོ་ནས་བསྒྱུར་ཚུལ་གཉིས་ཡོད་ཟེར། བསམ་པའི་སྒོ་ནས་བསྒྱུར་བ་དེ་ལ་ཡང་སྤྱོད་པའི་སྒོ་ནས་བསྒྱུར་བ་དང་ལྟ་བའི་སྒོ་ནས་བསྒྱུར་བ་གཉིས་ཡོད་ཟེར། སྤྱོད་པའི་སྒོ་ནས་བསྒྱུར་བ་དེ་ད་སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་དེ་དེ་ཡིན་པ་རེད། ད་ལྟ་རང་རེའི་ལེ་ལོས་གཞན་ལ་དགེ་ཞེས་པ་བཞིན་ན་ཚ་སོགས་ཅི་བྱུང་ཡང་སྔོན་གྱི་ལས་ངན་སྡིག་སྒྲིབ་ངན་སོང་མྱོང་ཉེན་རྣམས། བསམ་པའི་སྒོ་ནས་བསྒྱུར་བ་དང་། སྦྱོར་བའི་སྒོ་ནས་བསྒྱུར་བ་ཟེར་གཉིས་ཀྱི། བསམ་པའི་སྒོ་ནས་བསྒྱུར་བ་ལ་སྤྱོད་པའི་སྒོ་ནས་བསྒྱུར་བ་ཟེར་དེ་ད་ལྟ་དེ་རེད་བ། མི་འདོད་སྡུག་བསྔལ་ཆར་ལྟར་འབབ་བཞིན་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུ་ཐོབ་ནས་ཟེར་ཏེ། དེ་ནས་སྤྱོད་པའི་སྒོ་ནས་བསྒྱུར་ཚུལ་དེ་ཡིན་པ་རེད། ད་དཔེར་ན་ང་རང་ཚོ་ལ་ན་ཚ་ཅིག་བྱུང་བ་ཡིན་ན་འདྲ། མི་འདོད་པ་ག་རེ་བྱུང་བ་ཡིན་ནའི་ཚང་མ་ཐམས་ཅད་སྔར་སྐྱེས་བུ་ཆུང་ངུའི་གནས་སྐབས་སུ་བཤད་པ་ནང་བཞིན་བྱས་ནས་ལས་ཀྱི་འབྲས་བུ་ཤ་སྟག་རེད། ལས་མ་བྱས་པ་དང་མི་འཕྲད་པ་རེད་བ། རང་གིས་དེ་ལྟ་བུ་ལས་ཅིག་བྱས་པ་ཡིན་ཙང་ཚེ་འདི་ལ་ན་ཚ་དང་གྲ་མ་འགྲིག་ལ་སོགས་པ་དེ་འདྲ་མང་པོ་བྱུང་བ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་རྐུན་མ་གིས་རང་གི་ནོར་ཅིག་རྐུ་བ་དེ་ཡང་གཞན་ལ་རྐུན་མ་དེ་ལས་ལེ་ལན་བདའ་ས་མེད་པ་རེད། རང་གི་ལས་ཀྱིས་རང་གི་ལས་སྔ་མ་དེ་ལྟ་བུ་ནི་རྐུན་མ་རྐུ་བ་ལ་བརྟེན་ནས་ཚེ་འདི་ལ་བརྟེན་ནས་རང་ལ་འབྲས་བུ་དེ་འདྲ་བ་ཅིག་རང་ལ་ཚུར་སྨིན་འོང་རེད་བ། སྔར་ནས་རང་གིས་རྐུན་མ་རྐུ་བ་དེ་ཡི་ཚ་འགྲམ་དེ་ཚེ་འདི་ལ་ཚུར་རྐུན་མ་དེ་ཡོང་རེད་བ། དེ་ཙམ་གྱིས་མ་ཟད་ཚེ་འདི་ལ་ཡང་མཐོང་ཆོས་མྱོང་འགྱུར་གྱི་ལས་འདྲ་ཞིག་རེད་བ། རང་གི་རྒྱུ་ཅ་ལག་དེ་མེད་པ་ཡིན་ན་ཁོ་རྐུན་མ་དེ་ཡོང་འདོད་ཡོད་མ་རེད་བ། རང་ལ་ནི་སྒོར་མོ་100ཡོད་པ་ཡིན་ན་སྒོར་མོ་100ཡོད་པ་ལ་བརྟེན་ནས་རྐུན་མ་དེ་ཡོང་བ་རེད། དེ་ཕུགས་ལ་བསམ་བློ་གཏོང་གི་ཡིན་ན་སྐྱེ་བ་སྔ་མ་ལས་ཀྱི་འབྲས་བུ་རེད། གནས་སྐབས་བསམ་བློ་གཏོང་པ་ཡིན་ན་ཚེ་འདིའི་རང་ཉིད་སྒོར་མོ་100དེ་བསགས་པ་ལ་བརྟེན་ནས་བྱུང་བ་རེད་བ། སྒོར་མོ་100དེ་མ་བསགས་ན་100དེ་རྐུ་མཁན་གྱི་རྐུན་མ་དེ་ཡོང་གི་མ་རེད་བ། དེ་བསགས་ཡས་དེ་ག་རེ་རེད་ཟེར་ན་རང་གཅེས་འཛིན་བསགས་བཅུག་རེད་བ། སྐྱེ་བ་སྔ་མ་ལས་བསགས་བཅུག་མཁན་དེ་ཡང་རང་གཅེས་འཛིན་བྱེད་དགོས་རེད། ཚེ་འདི་ལ་དངུལ་བསགས་ཐུབ་བཅུག་མཁན་དེ་རང་གཅེས་འཛིན་གྱིས་བྱས་པ་རེད་བ། ད་དཔེར་ན་ང་རང་ཚོ་སྨན་ཟ་བ་དང་ཟས་ཟ་བ་ལ་སོགས་པ་དེ་འདྲ་གི་དབང་གིས་ལུས་ལ་ན་ཚ་ཞིག་བྱུང་སོང་ན་ན་ཚ་དེ་ཡང་སྔོན་གྱི་ལས་ཀྱི་འབྲས་བུ་ཡིན་པ་དེ་ཤོད་མི་དགོས་རེད་བ། ཕུགས་ལ་བསམ་བློ་བཏང་ན་སྔོན་གྱི་ལས་ཀྱི་འབྲས་བུ་སྨིན་པ་རེད་བ། མི་འདོད་སྡུག་བསྔལ་ཆར་ལྟར་ལས་ངན་འབྲས་བུ་ཟད་པའི་རྒྱུ་ཐོབ་ནས་ཟེར། སྔར་ལས་ངན་པ་བསགས་པ་ཡིན་ཙང་དེ་ཡི་འབྲས་བུ་དེ་ད་རེས་བྱུང་བ་ཅིག་རེད་བ། དེ་ཙམ་གྱིས་མ་ཟད་ཚེ་འདིའི་རང་གི་ནི་བཟའ་བཏུང་ལ་སོགས་པ་མ་འཕྲོད་པ་ཟ་བ་དང་སྨན་མ་འཕྲོད་པ་ཟ་བ་དེ་ཡང་རང་གཅེས་འཛིན་དེའི་དབང་གིས་བྱུང་བ་རེད་བ། རང་གཅེས་འཛིན་དེའི་དབང་གིས་དེ་ལྟ་བུ་ཟས་ལ་ཟ་འདོད་སྐྱེས་བྱས་ནས་ཟས་ཟ་ནས་དེ་ནི་ཟས་མ་འཕྲོད་པ་བྱས་ནས་ན་བ་དེ་རང་གཅེས་འཛིན་དེའི་དབང་གིས་བྱུང་བ་མ་གཏོགས་གཞན་ལ་བདའ་ས་ཁྱོན་ནས་ཡོད་མ་རེད་བ། དེ་འདྲ་ཡིན་ཙང་ན་ཚ་དང་རྐྱེན་ངན་ལ་སོགས་པ་ག་རེ་བྱུང་བ་ཡིན་ནའི་དེ་ནི་བྱང་ཆུབ་ཀྱི་གྲོགས་སུ་སོང་དགོས། སྔར་རང་གིས་བསགས་པའི་ལས་ཀྱི་འབྲས་བུ་དེ་ད་རེས་སྨིན་སོང་། ད་ལྟོ་ཡག་ཤག་སོང་སོ་འདྲ་མི་ཅིག་དྲན་པ་དང་། དེ་ཙམ་གྱིས་མ་ཟད་པར་བདག་ཡང་ནི་གཏོང་ལེན་སྒོམ་པ་ཡིན། གཏོང་ལེན་བསྒོམས་པ་ཡིན་ཙང་སེམས་ཅན་གྱི་སྡུག་བསྔལ་ང་ཡིས་ཚུར་ལེན་གྱི་ཡོད་རེད། ཚུར་ལེན་པ་དེ་ད་རེས་ང་ལ་སྨིན་སོང་། ད་ལྟ་ལྷག་མ་གང་ཡིན་པ་ཐམས་ཅད་ང་ལ་སྨིན་པར་ཤོག་བསམ་བསམ་ནམ་བྱས། ད་རེས་ང་ཡིས་བསྒོམས་པ་དེ་གོ་ཆོད་ཤག་བསམ་བསམ་ནམ་བྱས། ད་གིན་སྒོམ་ཡ་དེ་ག་རེ་རེད་ཟེར་ན། སྙིང་རྗེ་དམིགས་པ་རྩལ་དུ་བཏོན་ཡས་བྱས་ནས་སེམས་ཅན་གྱི་སྡུག་བསྔལ་ཚུར་བླང་དགོས་རེད་པ། ཚུར་བླངས་པ་དེ་ད་ལྟ་རང་ལ་སྡུག་བསྔལ་བྱུང་བ་དེ་ནི་དེ་ཡག་པོ་ཞེ་པོ་ཅིག་བྱུང་ཤག་ང་ཡིས་བསམ་བློ་གཏོང་བ་ནང་བཞིན་བྱས་ནས་དོན་དེ་འགྲུབ་ཤག་བསམ་བསམ་ནམ་བྱས་དྲན་དགོས་ཀྱི་ཡིན་པ་རེད། དྲན་དྲན་དེ་སྐོར་ལ་ཨ་ནི་གང་ག་ཆོས་སུ་འགྲོ་ཚར། བྱང་ཆུབ་ཀྱི་ཆོས་ཡི་ནང་ནས་ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་ཆོས་ཡི་ནང་ནས་དེ་སངས་རྒྱས་ཀྱི་ཨ་ནི་སངས་རྒྱས་ཐོབ་པའི་རྒྱུ་ཐུན་མོང་མ་ཡིན་པ་ཅིག་ལ་འགྱུར་འགྲོ་གི་རེད་བ། རྒྱལ་སྲས་ཀྱི་སྤྱོད་པ་ལྟ་བུ་ཅིག་ལ་འགྱུར་འགྲོ་གི་རེད་བ། དེ་འདྲ་ཡིན་ཙང་རྐྱེན་ངན་ལ་སོགས་པ་ག་རེ་བྱུང་བ་ཡིན་ན་ཡང་བྱང་ཆུབ་ཀྱི་ལམ་དུ་ཕར་བསྒྱུར་ཐུབ་པ་ཡིན་ན། ཨ་ནི་རྐྱེན་ངན་ག་ཚོད་མང་བ་ཙམ་གྱིས་དེ་ཙམ་གྱིས་ཨ་ནི་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་མང་རུ་མང་རུ་འགྲོ་གི་ཡོད་པ། མང་རུ་མང་རུ་འགྲོ་གི་ཡོད་པ། སངས་རྒྱས་ཀྱི་གོ་འཕང་དེ་མྱུར་རུ་མྱུར་རུ་འགྲོ་གི་ཡིན་པ་རེད། ད་རྐྱེན་ངན་ག་ཚོད་བྱུང་བ་ཡིན་ན་ཡང་དེ་ལྟ་བུའི་རྐྱེན་ངན་དེ་ཡིན་ན་བྱང་ཆུབ་ལམ་དུ་བསྒྱུར་བ་དེ་ཡག་ཤོས་དེ་རེད་ཟེར། གཞན་མ་གིས་བསྟོད་ར་ཞེ་དྲག་གཏོང་པ་ཡིན་ན་ཨ་ནི་ང་རྒྱལ་ཆེན་པོ་སྐྱེས་ཟེར་ནས། རང་ང་རྒྱལ་ཆེན་པོ་བྱས་པ་ཡིན་ཙང་རང་གི་ཡོན་ཏན་གང་ཡང་མེད་པ་བཟོས་བཞག་རེད་པ། ད་རང་ལ་སྨད་ར་ཞེ་དྲག་གཏོང་པ་ཡིན་ན་སོ་སོ་ཡོད་ནས་སྐྱོ་བ་སེམས་ལ་སྐྱོ་བ་སྐྱེས་པ་ཡིན་ཙང་ཨ་ནི་ང་རྒྱལ་ལ་སོགས་པ་ཚོ་སེལ་བྱས་ནས་ཨ་ནི་ཡོན་ཏན་ཇེ་ཆེ་ཇེ་ཆེ་དུ་ཡོང་གི་རེད་ཟེར། རང་གི་སྐྱོན་མི་མཐོང་ལ་ཟེར། སྨད་ན་དགེ་བའི་བཤེས་གཉེན་ཚོ་ལ་གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་བ་རེད་བ། གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་དེ་དུས་རྟག་ཏུ་དཔེ་དགའ་བ་རྐྱང་རྐྱང་སྒོམ་རྒྱུ་ཡོད་པ། དཔེར་ན་སྡུག་བསྔལ་ཆེན་པོ་ཅིག་ང་རང་ཚོས་མྱོང་གི་ཡིན་ན་མྱོང་མི་ཐུབ་པའི་སྡུག་པ་ཅིག་བྱུང་བ་ཡིན་ན་ཁོ་ཚོ་ཡང་ན་བྱང་ཆུབ་ཀྱི་ལམ་ལ་བསྒྱུར་བྱས་ནས། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་ཙང་དགའ་བ་སྒོམ་དགོས་རེད། ད་སྐྱིད་པོ་ཅིག་བྱུང་བ་ཡིན་ན་སྐྱིད་པོ་དེ་ཡང་ང་དགེ་བ་བསགས་པའི་ལས་ཀྱི་འབྲས་བུ་རེད། ད་ལྟ་ཡང་དགེ་བ་བསགས་དགོས་ཀྱི་རེད་བསམ་བསམ་འདྲ་མི་བྱས་ནས་ཡང་བྱང་ཆུབ་ལམ་དུ་བསྒྱུར་བ། སྡུག་པོ་ཅིག་བྱུང་བ་ཡིན་ན་སྔར་ལས་ངན་པ་དེ་ལྟ་བུ་བསགས་པ་ལ་ནི་དེ་བྱུང་བ་རེད། དེ་ལྟ་བུ་སྡུག་བསྔལ་མི་འདོད་ན་ནི་ལས་ངན་པ་དེ་མ་བྱེད་དགོས་རེད། ལས་ངན་པ་དེ་སྤང་དགོས་རེད་བསམ་བསམ་འདྲ་མི་བྱས་ནས་ནི། སྡིག་པ་མི་དགེ་བ་སྤངས་པ་དང་། དེ་ཙམ་གྱིས་མ་ཟད་རང་གི་ལུས་ལ་སྨས་པ་དེ་སྔོན་བསགས་ཀྱི་ལས་ཀྱི་འབྲས་བུ་སྨས་པ་རེད། ང་རང་ཚོ་བུ་ལོན་དེད་ཐུབ་པ་དང་གཅིག་པ་རེད་བསམ་བསམ་འདྲ་མི་བྱས། མི་གཅིག་ལ་ནི་སྒོར་མོ་100ཅིག་གཡར་བ་ཡིན་ན། གཡར་ནས་ཡུན་རིང་པོ་སོང་བ་ཡིན་ན་སྒོར་མོ་100རང་གི་དངུལ་ཁུག་ནས་ཕར་ལེན་ནས་ཕར་སྟེར་དུས་ཁོ་ལ་ཨ་ནི་དགའ་བ་སྒོམ་དགོས་རེད་མ་གཏོགས་ཁོ་སྡུག་བསྔལ་ཟ་གི་མ་རེད་བ། ང་དངུལ་དེ་ཁོ་ལ་ཕར་སྟེར་བ་རེད་བསམ་བསམ་སྡུག་བསྔལ་ཡོང་གི་མ་རེད། ག་རེ་རེད་ཟེར་ན་བུ་ལོན་དེ་འཕྲོད་སོང་བསམ་བསམ་འདྲ་མི་བྱས། ད་རེས་བུ་ལོན་འཕྲོད་ཐུབ་པ་བྱུང་སོང་བསམ་བསམ་འདྲ་མི་བྱས་དྲན་གྱི་རེད་བ། དེ་ནང་བཞིན་བྱས་ནས་སྔོན་བསགས་པའི་ལས་ཀྱི་འབྲས་བུ་ཅིག་སྨིན་དུས་ཁོ་ལ་རང་ལ་སྡུག་བསྔལ་ཅིག་ཡོང་གི་རེད་བ། དེ་ཡང་དེ་ནས་ད་རེས་སྟབས་ཡག་ཤག་བླ་མ་དཀོན་མཆོག་བཀའ་དྲིན་ལ་བརྟེན་ནས་སྡུག་བསྔལ་དེ་ཚེ་འདི་ལ་སྨིན་པ་བྱུང་སོང་། ཚེ་ཕྱི་མ་སྨིན་པ་ཡིན་ན་ང་དཔེ་ཞེ་པོ་རྒྱ་ཆེན་པོ་ཅིག་ཡོང་གི་རེད། སྡུག་བསྔལ་དེ་དཔག་ཏུ་མེད་པ་མྱོང་གི་རེད། ཚེ་འདི་ཉིད་ལ་སྨིན་རྒྱུ་བྱས་ཏེ་སྟབས་ཡག་ཤག་ད་ལས་ངན་པའི་འབྲས་བུ་དེ་ད་རེས་ཅིག་ཟད་པ་རེད། གྲོགས་མོ་རྡོག་རྡོག་ཅིག་ཡོད་པ་བྱས་གྲྭ་ཆུང་གྲྭ་པ་འབྲས་བུ་མང་པོ་ཅིག་མྱོང་རྒྱུ་བསྡད་ཡོད་རེད། དེ་དག་ཐམས་ཅད་དེ་ཙམ་དེ་ཞེས་བྱ་བ་ཅིག་མྱོང་བར་ཤོག་བསམ་བསམ་འདྲ་མི་བྱས། འོ་ཏོག་ཙམ་བྱས་དེ་ཡིན་མོད། ང་རང་ཚོས་ལྟ་བ་དེ་ནང་བཞིན་བྱས་པ་ཡིན་ན་ཏོག་ཙམ་བདེ་པོ་མེད་པ་རེད། འཁྲུལ་སྣང་སྐུ་བཞི་ལྟ་བ་ཡིས་ཟེར་ཏེ་འཁྲུལ་སྣང་ག་རེ་བྱུང་བ་ཡིན་ནའི་ཆོས་སྐུ། ཡེ་ཤེས་ཀྱི་སྐུ། ངོ་བོ་ཉིད་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་བ་དེ་འདྲའི་ངོ་བོ་ལ་ཕར་བལྟ་བ་ཟེར་བ། དེ་ཅང་མི་བདེ་བ་རེད་ཟེར། སྡུག་བསྔལ་གང་བྱུང་ཡང་དེ་ཡི་ངོ་བོ་ལ་བལྟས་ན། དང་པོ་གང་ནས་མ་སྐྱེས་པ་ཆོས་སྐུ་སོགས་གསུམ་མོ། གནད་ཆེ་བ་དང་མི་སྣང་བས་ཟེར། དེའི་ངོ་བོ་ལ་བལྟ་བ་དེ་ཟེར་ན་ཨ་ནི་དང་པོ་གང་ནས་མ་སྐྱེས་པ་ཡིན་ཙང་ཆོས་སྐུ་རེད་ཟེར་ན་མི་ལྟ། དེ་འདྲ་བལྟ་ཡ་དེ་ཡིན་ན། གལ་ཆེན་པོ་ཡང་མི་འདུག་ཟེར། མདོར་ན་རང་ལ་བདེ་སྡུག་དང་། རྐྱེན་བཟང་ངན་ཅི་བྱུང་ཡང་རང་རང་གི་ངོ་བོ་ལ་དཔྱད་ནས་རྒྱུ་རྐྱེན་རྟེན་འབྲེལ་ཚོགས་ཚོགས་ལས་རྐྱེན་བཟང་ངན་དང་བདེ་སྡུག་གི་ཐ་སྙད་ཙམ་མངོན་སུམ་བསྙོན་མེད་དུ་སྣང་བ་ལས་དོན་དུ་ངོ་བོ་མ་གྲུབ་པ་དང་ཟེར། རང་ལ་བདེ་སྡུག་ག་རེ་བྱུང་བ་ཡིན་ནའི་དེ་ནས་རྟེན་འབྲེལ་སྒྱུ་མ་ཙམ། རྟེན་འབྲེལ་སྒྱུ་མ་ཙམ་ནི་ཚོགས་ཚོགས་ལ་བརྟེན་ནས་རྐྱེན་བཟང་ངན་དེ་ལྟ་བུ་ཞིག་འབྱུང་བ་མ་གཏོགས་རང་གི་ངོ་བོའི་སྒོ་ནས་ནི་ཅི་ཡང་མེད་པ། ང་དང་གཞན་ཞེས་པ་བདེན་པར་མེད་ཚུལ་ལ་བརྟེན་ནས་ཡིད་མི་བདེ་བ་དང་ཆགས་པ་སོགས་འགགས་པས་ཆོག་ལྟ་བ་མ་ཤེས་ན་ད་ལྟ་རང་ཉིད་ལ་སྐྱིད་སྡུག་ཅི་བྱུང་ཐམས་ཅད་རང་འཆི་བའི་སྐབས་རྨི་ལམ་རྨིས་པ་ལྟ་བུའོ། རྨི་ལམ་རྨིས་པ་ལྟར་དྲན་པའི་ཡུལ་ཙམ་དུ་འགྱུར་བས་དེ་ལྟར་ཚེ་ཐུང་ཡུད་ཙམ་དེ་ཆགས་སྡང་བྱེད་དོན་མི་འདུག་སྙམ་པ་དགོས་སོ་ཟེར། ད་དབུ་མ་ལྟ་མ་མྱོང་མཁན་བས་ལྟ་བ་ལ་སོགས་པ་དེ་ཚོ་བས་བསྒྱུར་མི་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་རང་གི་སྐྱིད་སྡུག་ལེགས་ཉེས་གང་བྱུང་ཡང་རྨི་ལམ་རྨིས་པ་དང་གཅིག་པ་རེད། ད་རྨི་ལམ་ནི་ང་རང་ཚོ་རྨི་ལམ་ཡུན་རིང་པོ་ཅིག་རྨིས་བྱས་ནས་བདེ་སྡུག་ག་ཚོད་མྱོང་པ་ཡིན་ནའི་སད་པའི་གནས་སྐབས་ལ་དྲན་པའི་ཡུལ་ཙམ་ཞིག་མ་གཏོགས་ག་གེ་ཡོད་མ་རེད་བ། རྨི་ལམ་དང་གཅིག་པ་ཡིན་བསམ་བསམ་འདྲ་མི་བྱེད་དྲན་ཡ་དེ་ཡིན་ན་ནི། དེ་ཡིན་པ་རེད། ལྟ་བའི་སྒོ་ནས་བརྒྱུད་པ་ཟེར། རང་ལ་དཔེར་ན་ད་རེས་སྡུག་བསྔལ་བས་ན་ཚ་ལ་སོགས་པ་དེ་ཚོ་བྱུང་ན་ཡང་དེ་ཡང་རྒྱུན་རིང་པོ་མ་རེད། དེ་རྨི་ལམ་དང་འདྲ་མོ་རེད། ད་ནི་རྨི་ལམ་གྱི་གནས་སྐབས་སུ་ན་ཚ་མེད་པ་དང་གཅིག་པ་རེད་བསམ་བསམ་འདྲ་མི་བྱེད། རང་ལ་གཞན་གྱིས་དེ་ནི་སྐུ་ཁ་ལ་སོགས་པ་དེ་ཚོ་བཙུགས་པ་བྱུང་སོང་ན་ཡང་དེ་ཡང་དེ་ནི་རྨི་ལམ་དང་གཅིག་པ་རེད་བསམ་བསམ་འདྲ་མི་བྱེད་དྲན་དགོས་ཀྱི་ཡིན་པ་རེད། ཉིན་19པ་བྱམས་པའི་སྨོན་ལམ་ལས། ངན་འགྲོའི་ལམ་ནི་ལྡོག་གྱུར་ཅིག་ཞེས་གསུངས་ལས་བརྩམས་པས། ང་རང་ཚོ་ལག་ལེན་བསྟར་ཡ་དེ་དེ་རེད། རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་པོ་དེ་བཤད་པ་དེ་ཟེར་ན་ཁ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 ་ཅིག་བཤད་པ་རེད་བ། ད་ལག་ལེན་ལ་སྐྱེལ་དུས་ཁོ་ལ་ཏོག་ཙམ་སྨོན་པ་11བྱས་ནས་ལག་ལེན་ལ་སྐྱེལ་ཡ་དེ་རེད། དང་པོ་བཏང་སྙོམས། དེ་ནས་མར་ཤེས། དྲིན་དྲན། དྲིན་དྲན་ཁྱད་པར་བ་ཟེར་དེ་གཉིས་པོ་དེ་སྨོན་པ་10རེད་ད། དང་པོ་བཏང་སྙོམས་ཟེར་སྨོན་པ་10བྱས། མར་ཤེས་ཀྱི་སྨོན་པ་10བྱས། དྲིན་དྲན་དང་དྲིན་དྲན་ཁྱད་པར་བ་ཟེར་དེ་སྨོན་པ་10། སྨོན་པ་གསུམ་རེད་སོང་བ། དེ་ནས་དེའི་གཞུག་གུ་དྲིན་གཟོ་ཟེར། དྲིན་གཟོ་ཟེར་བཞི་བྱས། ད་དེ་སོང་ཙང་སོང་ན་བདག་གཞན་མཉམ་པ་ཟེར་དེ་བྱས། དེ་ནས་ལྔ་པ་དེ་རེད་བ། བདག་གཞན་མཉམ་པ་ཟེར་དེ་ལྔ་པ་དེ་བྱས། བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་གསུངས་པ་ཟེར། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་གསུངས་པ་ཟེར། བདག་གཞན་བརྗེ་བའི་བསམ་པ་དངོས་དང་འབྲེལ་བའི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་དེ་དང་སྦྲགས་ནས་ལེན་པ་དང་། བྱམས་པ་ལ་གཉིས་ཡོད་པའི་བདེ་བ་དང་ལྡན་འདོད་ཀྱི་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་དེ་དང་སྦྲགས་ནས་གཏོང་བ་རྣམས་བྱ་ཟེར། ཏོག་ཙམ་བྱས་ནས་དགུ་བྱས། དེ་ཡི་མཇུག་ཏུ་དེ་ལྟར་བདག་གིས་གཏོང་ལེན་བྱས་པ་བཞིན་དེ་ལྟར་འབྱུང་དང་མི་འབྱུང་བརྟག་པའི་ཚེ་ན་རང་ལ་མོས་པ་ཙམ་ལས། ད་ལྟ་དངོས་གནས་པར་ཕན་བདེ་དངོས་སུ་འགྲུབ་པ་དེ་ལྟར་འབྱུང་མི་འདུག་པར་མཐོང་ནས། ད་ནི་དེ་ལྟར་དངོས་སུ་འོང་བ་ཞིག་བྱ་སྙམ་དུ་རང་གི་ངོས་ནས་ཁུར་དུ་ཁྱེར་བའི་ལྷག་བསམ། དེ་ནས་དེ་ཡི་ཕྱིར་རྫོགས་བྱང་ཐོབ་འདོད་ཀྱི་སེམས་དངོས་ཀྱིས། དེ་ལྟར་ན་དམིགས་སྐོར་11་པོ་དེ་རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེ་ཡི་མན་ངག་གཉིས་ཀ་བསྒྲིལ་ནས་ཉམས་སུ་ལེན་ཚུལ་དེ་ཡིན། འོ་དེ། མན་ངག་གཉིས་པོ་དེ་གཅིག་ཏུ་སྒྲིལ་ཚུལ་དེ་དེ་ཡིན་པ་རེད། ཐོག་མ་བཏང་སྙོམས་བསྒོམས་ནས། བཏང་སྙོམས་བསྒོམ་པ་དེ་ཁ་སང་བཤད་ཡག་དང་གཅིག་པ་རེད། བཏང་སྙོམས་ཟེར་དེ་ཉེ་རིང་མཉམ་པ་རེད་བ། སེམས་ཅན་ལ་ཉེ་རིང་མ་བྱས་པའི་ཆ་ནས་ཉེ་རིང་མཉམ་པ་དེ་ལ་བཏང་སྙོམས་ཟེར་གྱི་རེད་བ། དེ་ལ་ནི་རང་ལ་ལྟོས་ནས་ཉེ་རིང་བྱེད་མི་ཉན་པ། གཞན་ལ་ལྟོས་ནས་ཉེ་རིང་བྱེད་མི་ཉན་པ། དེ་བཞིན་གཤེགས་པའི་གཟིགས་ཚུལ་ལ་ལྟོས་ནས་ཉེ་རིང་བྱེད་མི་ཉན་པ། ད་ག་ནང་བཞིན་ནི་དོན་དམ་པ་ལ། དོན་དམ་པའི་སྒོ་ནས་བཏང་སྙོམས་སྒོམ་པ་ཟེར་དེ་ཕ་རོལ་དང་ཚུ་རོལ་དུ་བྱེད་པ་རེད་ཟེར། དགྲ་དང་གཉེན་ཟེར་དེ་ཕ་རོལ་ལ་བལྟས་ན་ཚུ་རོལ། ཚུ་རོལ་ལ་བལྟས་ན་ཕ་རོལ་ཟེར། དེ་ནང་བཞིན་བྱས་ན་དགྲ་དང་གཉེན་རང་ཡང་ལྟ་ཕྱོགས་ཀྱི་སྒོ་ནས་དགྲ་དང་གཉེན་ཟེར་བྱུང་བ་མ་གཏོགས་དོན་དམ་པ་བྱེད་ཀྱི་ཡིན་ན་དགྲ་དང་གཉེན་མེད་པ། ཨོ་དེ་བསམ་བློ་བཏང་ནས་བཏང་སྙོམས་དེ་སྒོམ། བཏང་སྙོམས་ཚར་སོང་ན་དེའི་རྗེས་སུ་ནི་རང་གི་སྐྱེ་བ་ཐོག་མ་མེད་པ་འགྲོ་བྱས་ནས་མར་ཤེས་དེ་སྒོམ། མར་ཤེས་ཚར་སོང་ན་དེ་ནི་དྲིན་དྲན་དང་དྲིན་དྲན་ཁྱད་པར་བ་ཟེར་དེ་མཉམ་དུ་བྱེད་ཀྱི་ནི། དང་པོ་མ་བྱས་པའི་གནས་སྐབས་སུ་དྲིན་དྲན་པ་དེ་བསམ་བློ་གཏོང་། ཨ་ནི་མ་བྱས་པའི་གནས་སྐབས་སུ་མ་ཟད་མ་མ་བྱས་པའི་གནས་སྐབས་སུ་ཡང་དེ་ནི་དྲིན་གྱིས། སེམས་ཅན་ཐམས་ཅད་རང་ལ་དྲིན་ཆེ་བ། དེ་ཡང་དེ་ནི་གཞི་ཡི་གནས་སྐབས་སུ་དྲིན་ཆེ་བ། ལམ་གྱི་གནས་སྐབས་སུ་དྲིན་ཆེ་བ། འབྲས་བུའི་གནས་སྐབས་སུ་དྲིན་ཆེ་བ་དེ་ཚོ་བསམ་བློ་གཏོང་བྱས་ནས་དེ་སྒོམ། དེ་ནས་དྲིན་གཟོ་ཟེར་མཁན་དེ་ད་གིན་ཟེར་དེ་བྱས། ད་རེས་ནི་ཚུར་འཁོར་བ་ཐོག་མ་མེད་པ་ད་ལྟ་ཡོད་པ་དེ་དྲིན་མང་པོ་ཅིག་ཚུར་དྲིན་ཆེན་པོ་བྱུང་བ་རེད། ད་རེས་ཕར་དྲིན་གཟོ་ཅིག་བྱེད་དགོས་བསམ་བསམ་བྱས་པ་དེ་དྲིན་གཟོ་བྱས་དེ་བཞི་རེད་ད། བཞི་བྱས། དེའི་རྗེས་སུ་དེ་ནས་བདག་གཞན་མཉམ་པ་ཟེར་དེ་བྱས། བདག་གཞན་མཉམ་པ་ཟེར་ག་རེ་མཉམ་པ་རེད་ཟེར་ན། རང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་གཞན་ཡང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་དེ་མཉམ་པ། འོ་དེ་མཉམ་པ་དེ་རེད། དེ་ནས་བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར། འོ་དེ་དྲུག་དྲུག་རེད་བ་ད། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་ཟེར་བདུན་བྱས། དེ་ནས་དེ་བདུན་དེའི་རྗེས་སུ་དེ་ནས་བདག་གཞན་བརྗེ་བའི་བསམ་པ་དངོས་དང་འབྲེལ་བས་ཟེར། དེ་དང་འབྲེལ་བ་བྱེད་ཅིང་བདག་གཞན་བརྗེ་བའི་བསམ་པ་དངོས་ཟེར་གྱི་ད་གིན་ཡོད་རེད་བ། བདག་གཞན་དེ་བརྗེ་ཟེར་དེ་ག་རེ་རེད་ཟེར་ན་གཅེས་འཛིན་གྱི་གོ་ས་བརྗེས་པ་དེ། རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་གོ་ས་བརྗེས་པ་དེ་ལ་བདག་གཞན་བརྗེ་བའི་བསམ་པ་དངོས་ཟེར། དེ་དང་འབྲེལ་བའི་སྒོ་ནས་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་དང་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ཟེར། འོ་དེ་ཟེར་ནས་གཉིས། གཉིས་བཤད། དེ་དང་འབྲེལ་ནས་གཏོང་བ་རྣམས་བྱ། དེ་ཡི་མཇུག་ཏུ་དེ་ལྟར་བདག་གིས་གཏོང་ལེན་བྱས་པ་བཞིན་དེ་ལྟར་འབྱུང་དང་མི་འབྱུང་བརྟག་པའི་ཚེ་ན་རང་གི་མོས་པ་ཙམ་ལས་དེ་ལྟར་དངོས་གནས་པ་ཕན་བདེ་དངོས་སུ་འགྲུབ་པ་དེ་ལྟར་འགྱུར་མི་འདུག་པ་མཐོང་ནས། ད་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་དང་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་ལ་སོགས་པ་ཚང་མ་བྱས་ནས། སེམས་ཅན་ཐམས་ཅད་ལ་དེ་ནས་བྱས་བྱས་ནས་དེ་ནས་ངོ་མ་བདེ་བ་ཐམས་ཅད་དང་ལྡན་དུ་སྡུག་བསྔལ་ཐམས་ཅད་དང་བྲལ་དུ་བརྟག་ཅིང་བརྟག་པའི་སྐབས་ལ་ཡོད་མ་རེད་བ། ངོ་མ་ཡོད་མ་རེད་བ། རང་གི་མོས་པ་ཡིད་བྱེད་ཙམ་གྱིས་པས་སྒོམ་བྱས་ནས་སྡུག་བསྔལ་ཐམས་ཅད་རང་གིས་ལེན་པ་ཡིན་བསམ་ས་རྣམས་དང་རང་གི་བདེ་བ་ཚང་མ་ཐམས་ཅད་གཞན་ལ་བཏང་བ་ཡིན་བསམ་ས་རྣམས་དྲན་པ་མ་གཏོགས་ངོ་མ་ཡོད་མ་རེད་བ། ད་ངོ་མ་མེད་པ་ཡིན་ཙང་ངོ་མ་ལག་ལེན་ལ་བསྟར་དགོས་ཀྱི་འདུག་བསམ་ས་རྣམས་ཀྱིས་ལག་ལེན་ལ་སྐྱེལ་བ་དེ་གལ་ཆེན་པོ་རེད་བསམ་ས་རྣམས་བྱེད་ཀྱི་ནི། འོ་དེ་ལ་དེ་ནས་ལྷག་བསམ་ཟེར་གྱི་རེད། རང་གི་ངོས་ནས་ཁུར་དུ་ཁྱེར་བའི་ལྷག་བསམ་ཟེར། རང་གི་ངོས་ནས་དེ་ནས་སྡུག་བསྔལ་ཐམས་ཅད་དང་བྲལ་བ་དང་བདེ་བ་ཐམས་ཅད་དུ་འདོད་པ་བདག་གིས་བྱའོ་སྙམ་པའི་ལྷག་བསམ་དེ་བྱེད། དེ་ནས་དེ་ཡི་ཕྱིར་རྫོགས་བྱང་ཐོབ་འདོད་ཀྱི་སེམས་དངོས་ཀྱིས་ཟེར། ཨ་ཏོ་ཟེར་གྱི་ནི་དེ་ནས་དམིགས་པ་11་དེ་རེད། བཏང་སྙོམས་མར་ཤེས་དྲིན་དྲན་དྲིན་གཟོ་བྱས། བདག་གཞན་མཉམ་པ་བྱས། བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བའི་བསམ་པ་དངོས་དང་འབྲེལ་བའི་སྒོ་ནས་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས། དེ་ནས་དེ་དང་སྦྲགས་ནས་ལེན་པ། བྱམས་པའི་དམིགས་པ་རྩལ་དུ་བཏོན་པའི་སྒོ་ནས་གཏོང་བ། དགུ་བྱས། དེ་ནས་ལྷག་བསམ་ཟེར་10་བྱས། དེའི་རྗེས་སུ་ནི་བྱང་ཆུབ་ཀྱི་སེམས་ཟེར་11་བྱས། འོ་དེ་གཅིག་པུ་དེ་བསྒོམས་པ་ཡིན་ན། རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེ་ཡི་མན་ངག་གཅིག་ཏུ་དྲིལ་ནས་སྐྱོང་བ་ཡིན་ཟེར་ཏེ། སེམས་བསྐྱེད་ཚུལ་དེ་གཞན་དང་མི་འདྲ་བ་བྱས་ནས་ལྷག་པ་ཞིག་ཡོད་རེད། དེ་གཉིས་གཉིས་པོ་གཅིག་ཏུ་དྲིལ་བ་ཡིན་ན། དེ་བླ་མ་མཆོད་པ་བཀའ་དྲིན་ཆེན་པོ་ནང་ལ་དེ་གསུངས་འདུག་བ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས། ད་ལྟ་དེ་བླ་མ་མཆོད་པའི་མན་ངག་དེ་བཤད་དགོས་རེད་བ། བླ་མ་མཆོད་པའི་མན་ངག་དེ་ག་པར་བྱུང་བ་རེད་ཟེར་ན། བློ་སྦྱོང་གི་སྐབས་སུ། བློ་སྦྱོང་དོན་བདུན་མ་ཟེར་མཁན་དེ་མན་ངག་དེ་གསུང་གི་ཡོད་རེད་བ། འོ་དེ་ཡིན་ཙང་དེ་མན་ངག་གཅིག་ཏུ་དྲིལ་ནས་སྐྱོང་བ་དེ་ཡིན་ན་ཞེ་དྲག་ཡག་ཡོད་རེད་ཟེར། འོ་དེ་དམིགས་པ་11་བྱེད་ཡས་དེ་རེད། ད་དཔེར་ན་རྒྱུ་འབྲས་མན་ངག་བདུན་ཡིན་ན་ནི་དེ་ཚང་གི་འདུག་བ། བཏང་སྙོམས་དང་མར་ཤེས་དང་དྲིན་དྲན་དང་དྲིན་གཞལ་ཁྱད་པར། དྲིན་དྲན་བྱས་དྲིན་གཟོ་བྱས་ཏོག་ཙམ་འདུག་བ། ད་བདག་གཞན་མཉམ་བརྗེའི་སྒོ་ནས་སྦྱང་ཚུལ་དེ་ལ་དྲིན་དྲན་ཁྱད་པར་བ་དང་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་སྐྱོན་ཡོན་བསམ་པ་བྱས། ཨ་ནི་སྙིང་རྗེ་དང་བྱམས་པའི་སྒོ་ནས་དེ་ནི་གཏོང་བ་དང་ལེན་པ་ཟེར། སྙིང་རྗེ་དང་བྱམས་པ་གཉིས་པོ་དེ་རྒྱུ་འབྲས་མན་ངག་བདུན་ལ་ཡོད་རེད། བདག་གཞན་མཉམ་བརྗེ་ལ་ཡོད་རེད་བ། ད་གཏོང་ལེན་སྒོམ་ཡས་དེ་རྒྱུ་འབྲས་མན་ངག་བདུན་ལ་མེད་པ་རེད་བ། འོ་དེ་ཚུར་གནོད་བྱས་ནས་མན་ངག་གཉིས་པོ་དེ་གཅིག་ཏུ་བསྲེ་ཚུལ་དེ་དེ་ཡིན་པ་རེད། དེ་ལྟར་ན་དམིགས་པ་11་བདུན་དང་བདག་གཞན་དགེ་རྩ་གསུམ་ཟེར། འོ་དེ་བྱས་ནས་དེའི་ཁ་ཐུག་དེ་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར་དེ། ཁ་སང་གོང་ལ་སངས་རྒྱས་ཆོས་ཚོགས་མ་འདོན་དེ་སྐོར་ལ་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར་དེ་བཤད་ཚར་བ་རེད། འོ་དེ་ནང་བཞིན་ནས་སྐབས་འདི་ཡང་དེ་ནི་ཉམས་སུ་བླང་དགོས་པ་རེད། ད་ཡུལ་གསུམ་དུས་གསུམ་དགེ་རྩ་གསུམ་ཟེར་དེ། ཡུལ་གསུམ་པོ་དེ་ཡུལ་ཡིད་དུ་འོང་བ་དང་མི་འོང་བ་དང་བར་མ་གསུམ་པོ་དེ་རེད། དུག་གསུམ་ཟེར་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རེད། དགེ་རྩ་གསུམ་ཟེར་མཁན་དེ། དེ་ནས་གཏི་མུག་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། འདོད་ཆགས་མེད་པའི་དགེ་རྩ་ཟེར་བ་དེ་གསུམ་པོ་དེ་ཡིན་པས་ད། ཡུལ་ཡིད་དུ་འོང་བ་བར་མ་གསུམ་ལ་དམིགས་ནས་ཆགས་སྡང་གསུམ་སྐྱེ་བ་ན། ཡུལ་གསུམ་པོ་གང་རུང་དེ་དང་དེ་ལ་དམིགས་ནས་སེམས་ཅན་གཞན་རྒྱུད་ལ་ཆགས་སྡང་གསུམ་གྱི་ཉོན་མོངས་པ་གང་སྐྱེས་པ་དེ་དག་དཔེར་ན། ཡུལ་ཡིད་དུ་འོང་བ་ལ་བརྟེན་ནས་ཆགས་པ་ཅིག་སྐྱེས་པ་དེ་ཟེར་ན་སེམས་ཅན་གཞན་དེ་དང་དེ་ཞེས་བྱ་བ་དག་ཡུལ་ཡིད་འོང་ལ་དམིགས་ནས་ཆགས་པ་སྐྱེས། ཆགས་པ་དེ་ཡོང་གི་ལས་བསགས་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་མྱོང་དགོས་རེད་བ། དེ་དག་ཐམས་ཅད་དེ་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་དང་། དེ་ཡི་རྒྱུ་ཆགས་པ་ཚང་མ་ཐམས་ཅད་རང་སྟེང་དུ་བླངས་བྱས་ནས་ང་ལ་སྨིན་པར་ཤོག་བསམ་བསམ་འདྲ་མི་བྱེད། རང་གི་སྟེང་དུ་བླངས་ནས་བདག་གཅེས་འཛིན་དེ་དུ་སྤང་བྱ་བྱེད་པ་དེ་འདྲ་ཡིན། སེམས་ཅན་ཐམས་ཅད་ཆགས་སྡང་གཏི་མུག་མེད་པའི་དགེ་རྩ་དང་ལྡན་པར་བྱས་སོ་སྙམ་པའང་རེ་བཞིན་དུ། རེ་བཞིན་དུ་བྱས་ཟེར། ཅེས་ཉེ་བ་དང་ག་རེ་བྱུང་བ་ཡིན་ནའི་ཚང་མ་ཐམས་ཅད་ཡིད་བདེ་འབའ་ཞིག་རྐྱང་རྐྱང་ལ་ཕར་གཏོང་བྱེད། སྡུག་བསྔལ་ཅིག་བྱུང་བ་ཡིན་ནའི་སྡུག་བསྔལ་དེ་ཡིད་བདེ་བའི་འབའ་ཞིག་ལ་བྱུང་། བདེ་བ་ཅིག་བྱུང་བ་ཡིན་ནའི་བདེ་བ་དེ་ཡིད་བདེ་འབའ་ཞིག་ལ་གཏོང་ཐུབ་པ་དེ་འདྲ་ཅིག་དགོས་རེད་ཟེར། དཔེར་ན་ང་ཚོ་ཚོང་པ་ཐག་རིང་པོ་འགྲོ་མཁན་དེ་འདྲ་ཡིན་ན། ཆར་པ་ཞེ་དྲག་བབས་པ་ཡིན་ན་སྤྱིར་ཆར་པ་བབས་པ་དེ་ཡིན་ན། སྐྱོན་རེད་མ་གཏོགས་ཁོ། དེ་ནས་ཡོན་ཏན་ག་ཡང་མ་རེད་བ། སྐྱོན་རེད་བ། སྐྱོན་རེད་དེ་ཆར་པ་ཤུགས་ཆེན་པོ་ཞེ་དྲག་བབས་དེ་སྐོར་ལ་རྐུན་མ་ཡོང་ཐུབ་ཀྱི་མེད་རེད། ད་ཚོང་པ་ཚོ་ནས་ད་ད་ཁོ་ཆར་པ་ཞེ་དྲག་བབས་ཡོད་ས་རྐུན་མ་ཡོང་གི་མ་རེད་ཟེར་ན་དགའ་བ་སྒོམ་ཐུབ་ཀྱི་རེད། སྐྱོན་ཡིན་ནའི་ཡོན་ཏན་སུ་བལྟ་ཐུབ་ཀྱི་རེད་ཟེར། ཁ་བ་བབས་པ་དེ་ཡིན་ཟེར་ན། སེམས་ཅན་ཐག་རིང་པོ་ཞེ་དྲག་འགྲོ་དུས་སྐོར་ལ། རྟ་དྲེལ་དེ་ཚོ་སྨད་པ་ན་ཚ་གཏོང་གི་རེད་བ། རྟ་དྲེལ་གྱི་སྨད་པ་དེ་ན་ཚ་གཏོང་གི་ཡོད་ས། ཁ་བ་ཆེན་པོ་བབས་དུས་སྐོར་ལ་ས་ཆ་རློན་པ་ཆགས་བྱས་ནས་ནི་སྨད་པ་ན་གི་མེད་པ་རེད། འོ་དེ་ཡིན་ནའི་གྲོགས་སུ་ཕྱིན་ཡོད་རེད་ཟེར། ངས་སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན་ཞེས་པ་ལྟར། སྡུག་བསྔལ་དཔེར་ན་ན་ཚ་ལ་སོགས་པ་སོགས་གང་ཡང་མེད་པ་དེ་ཡིན་ན་ནི་ཅི་ཐག་ཆོད་བྱས་ནས་ཆོས་ཉམས་སུ་བླང་རྒྱུ་ད་ཕར་ལས་ན་ཉམས་སུ་བླང་དགོས་སོང་ས་ནས་དྲན་ཤེས་ཙམ་ཡང་ཁྱོན་ནས་བསྟེན་ཐུབ་ཀྱི་མ་རེད། ད་རང་ལ་བས་ན་ཚ་ཆེན་པོ་ཞེ་པོ་ཅིག་སྔར་ན་མ་མྱོང་བ་ཅིག་ན་ནས་ཡུན་རིང་པོ་ན་ནས་ཡར་ཅིག་དྲག་པ་ཡིན་ན་ནི་ན་ཚ་དེའི་དབང་གིས་ནི་ཆོས་དྲན་པ་ཅིག་ཡོང་གི་རེད། རབ་བྱུང་པ་ཡིན་ན་ནི་ཆོས་ཀྱི་ཉམས་ལེན་བྱེད་ཐུབ་ཀྱི་རེད། གལ་སྲིད་ཉམས་ལེན་བྱེད་མ་ཐུབ་ན་ནི་མི་རྟག་པའི་འདུ་ཤེས་ལ་སོགས་པ་དེ་ཚོ་དྲན་ཐུབ་པ་ཞིག་ཡོང་གི་རེད། དེ་ལྟར་ཡང་རྐྱེན་ངན་བྱུང་ཚེ་རང་གཅེས། ད་གིན་དེ་བསམ་པའི་སྦྱོར་བ་ཟེར་གྱི་རེད་བ། ད་སྦྱོར་བའི་སྦྱོར་བ་དེ་རེད། སྦྱོར་བའི་སྦྱོར་བ་དེ་ལ་སྦྱོར་བ་བཞི་ནི་ཚོགས་བསགས་པ། སྒྲིབ་པ་སྦྱོང་བ། འབྱུང་པོ་ལ་གཏོར་མ་གཏོང་བ། ཆོས་སྐྱོང་ལ་ཕྲིན་ལས་བཅོལ་བ་ཟེར་བ་དེ་བཞི་པོ་དེ་ཡིན་པ་རེད། ཚོགས་བསགས་སྒྲིབ་སྦྱང་ཞིང་འབྱུང་པོ་ལ་གཏོར་མ་ཕུལ་བ། ཆོས་སྐྱོང་ལ་ཕྲིན་ལས་བཅོལ་བ་ཟེར་བ་དེ་བཞི་པོ་དེ་ཡིན་ན་སྦྱོར་བའི་སྒོ་ནས་ནི་ལམ་དུ་གྱུར་བ་དེ། བློ་སྦྱོང་ལེགས་པར་གོམས་པ་དེ། བློ་སྦྱོང་ལ་ལེགས་པར་གོམས་པ་དེ། དེ་ནས་ཆོས་སྲུང་སོགས་ལའང་ན་ཚ་སོགས་འབྱུང་བའི་ཚེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདག་ལ་སྨིན་པ་འདི་ངས་གཏོང་ལེན་བྱེད་པའི་འགོག་པ་ཡིན་པས། སྔར་ཡང་ད་ལྟ་ཡི་ནད་དེ་ལས་ད་ལྟ་ཡང་བརྗེད་ཐོ་ཐོབ་ཤིག་ཅེས་ཕྲིན་ལས་བཅོལ་ཟེར། དཔེར་ན་ང་རང་ཚོ་དང་མི་འདྲ་ཞིག་བློ་སྦྱོང་སྒོམ་མཁན་དེ་ཡིན་ན་བས། ཞེ་པོ་ཅིག་བློ་སྟོབས་ཆེན་པོ་ཞེ་པོ་ཅིག་མི་འདྲ་འདུག་ང་རང་ཚོ་ན་ཚ་བྱུང་དུས་སྐོར་ལ་ཆོས་སྐྱོང་སྲུང་མ་ཚོ་ལ་ཕྲིན་ལས་བཅོལ་བ་ཡིན་ན་ང་ན་ཚ་དེ་ཡར་དྲག་པར་ཤོག་བསམ་བསམ་འདྲ་མི་ཅིག་ཕྲིན་ལས་བཅོལ་དགོས་རེད་བ། བློ་སྦྱོང་སྒོམ་མཁན་དེ་ཡིན་ན་ན་ཚ་དེ་བྱུང་བ་དེ་ང་ཡང་བློ་སྦྱོང་སྒོམ་པའི་ནི་འབྲས་བུ་རེད། ང་དེ་ལྟ་བུ་ཅིག་དགོས་ཀྱི་ཡོད་རེད་ཟེར། ད་ལྟ་ཡང་དེ་ལས་ལྷག་པ་ཅིག་ན་བར་ཤོག་བསམ་བསམ་འདྲ་མི་ཅིག་ནས་ནི་ཆོས་སྐྱོང་སྲུང་མ་ཚོ་ལ་ཕྲིན་ལས་བཅོལ་དགོས་རེད་ཟེར། འབྱུང་པོ་ལ་གཏོར་མ་གཏོང་བ་ན་ཁྱེད་ཀྱིས་བདག་ལ་གནོད་པ་བྱས་ནས་ཁྱེད་རང་གིས་ང་ལ་གནོད་པ་བྱས་པ་དེ་ཡིན་ན་ང་སྡིག་སྒྲིབ་དག་པ་དང་ཚོགས་རྫོགས་པ་ལ་སོགས་པ་ཚོ་མང་པོ་ཞེ་པོ་ཡོན་ཏན་མང་པོ་ཞེ་པོ་ཅིག་བྱུང་སོང་། ཡོང་ལེ་ལ་འབུངས་ཐུབ་པ་མང་པོ་བྱུང་སོང་། དེ་འདྲ་ཡིན་ཙང་ཁྱེད་རང་ད་ལྟ་ཡང་ང་ལ་གནོད་པ་གཏོང་བ་རེད། མ་འོངས་པ་ནང་ལ་དེ་ལས་ཆེ་རུ་ཕྱིན་ནས་ང་ལ་གནོད་པ་གཏོང་ཤོག་གནོད་པ་ག་ཚོད་མང་བ་ཙམ་གྱིས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྦྱོར་སྦྱོར་འགྲོ་དགོས་རེད་བ། དེ་བྱེད་དགོས། བློ་ཆོས་ཞུ་བ་ཡིན་ན་ཆོས་དེ་ག་པར་ཡོང་གི་འདུག་རྩ་བ་དེ་རྩད་གཅོད་བྱེད་དགོས་རེད་བ། དེ་ནང་བཞིན་བྱས་ནས་སྡུག་བསྔལ་གྱི་རྩ་བ་དེ་ག་པར་བྱུང་གི་འདུག་བརྟག་དཔྱད་བྱེད་དུས་སྐོར་ལ་སྡིག་པ་ལས་བྱུང་བ་རེད། སྡིག་པ་ལས་བྱུང་བ་ཡིན་ཙང་ད་སྡུག་བསྔལ་འདོད་ཀྱི་མི་འདུག་སྡིག་པ་སྤང་ཞེས་ཞེས་པའི་བདག་ཡིན་པ་གོ་བྱས་ནས་ཨ་ནི་སྡིག་པ་སྤང་དགེ་བ་སྒྲུབ་པ་ལ་བྱེད་དགོས་རེད། གཏོར་མ་བརྒྱ་རྩ་ཡི་མཇུག་ཏུ་ལྟུང་བཤགས་ཀྱི་སྒོ་ནས་བཤགས་པ་ཞིག་བྱས་ན་དེ་ལ་སྦྱོར་བ་བཞི་ཀ་རྒྱས་པར་ཚང་ཞེས་ཟེར། གཏོར་མ་བརྒྱ་རྩ་གཏོང་མཁན་དེ་འདྲ་ཡིན་ན་སྦྱོར་བ་བཞི་གང་ག་ཚང་བསྡད་ཡོད་རེད། ལྟུང་བཤགས་ཀྱི་འདོན་པ་ཡིན་ན་དེ་ནི་སྦྱོར་བ་བཞི་པོ་དེ་གང་ག་ཚང་བ་རེད། དེ་ནས་བཞི་པ་ཚེ་གཅིག་གི་ཉམས་ལེན་བསྒྲིལ་ནས་སྟོན་པ་ལ་ཟེར། སྟོབས་ལྔ་སྟེ། དཀར་པོ་ས་བོན་གྱི་སྟོབས། གོམས་པའི་སྟོབས། འཕེན་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། སྨོན་ལམ་གྱི་སྟོབས་སོ། དེའི་ནང་ནས་ཀྱང་འཕེན་པའི་སྟོབས་དེ་གལ་ཆེ་སྟེ། ནངས་པར་ལངས་མ་ཐག་པ་ནས། སྤྱིར་ཚེ་འདི་དང་ཡང་སྒོས་ལོ་འདི་དང་ཁྱད་པར་དེ་རིང་གི་ཉི་མ་དེ་དོན་མེད་དུ་མི་གཏོང་བར་དགྲ་བོ་བདག་འཛིན། ཡང་སྒོས་སུ་ལོ་འདི་དང་ཁྱད་པར་དེ་རིང་གི་གནས་སྐབས་སུ་དོན་མེད་དུ་མི་གཏོང་བར་ཅི་བྱེད་དང་ཅི་བདག་འཛིན། གཅེས་འཛིན་གྱི་དགྲ་བོ་དེ་འཇོམས་པར་བྱེད་ཀྱི་ཡིན་བསམ་བསམ་འདྲ་མི་ཅིག་དྲན་པ་ཡིན་ན་ད་རེས་ཉི་མ་གཅིག་རིང་ལ་ཕན་པོ་ཞེ་དྲག་ཡོང་གི་རེད། འཕེན་པ་དེ་བྱང་ཆུབ་ཀྱི་མི།